ད་གཉིས་པ་ལན་ཤེས་དགོས་རེད། ལན་ཤེས་དུས་ཁོང་གི་དྲི་བ་འདི་བཏང་རེད། དེ་ཁ་ཅིག་དེ་གི། དེ་ནས་མཐུན་རྐྱེན་དེ་མཐུན་ས་ཤེས་འདོད་ཆོས་ཅན་དང་བསྒྲུབ་བྱའི་ཆོས་ཡོད་པར་མཐུན་པ་རེད་དམ་ཟེར་དྲི་བ་དང་པོ་རེད་བ། མཐུན་རྐྱེན། ཨ་ནི་མཐུན་རྐྱེན་བུམ་པ་ལྟ་བུ་དེས། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན་ཁོ་ན་དང་བསྒྲུབ་བྱའི་ཆོས་ཡོད་པར་མཐུན་པ་རེད་དམ་ཟེར་དྲི་བ་གཅིག་རེད། ཡང་མཐུན་རྐྱེན་བུམ་པ་ལྟ་བུ་དེ་མཐུན་ས་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་བསྒྲུབ་བྱའི་ཆོས་ཨ་ནི་མི་རྟག་པ་ཡོད་པར་མཐུན་པ་རེད་པས་ཟེར་བ་རེད། ཡང་ན་མཐུན་རྐྱེན་བུམ་པ་དེ་མཐུན་ས་ཆོས་དང་ཆོས་ཅན་གྱི་དོན་སྤྱི་དང་བསྒྲུབ་བྱའི་ཆོས་མི་རྟག་པར་ཡོད་པར་མཐུན་པ་རེད་པས་ཟེར་བ་རེད། དྲི་བ་གསུམ་བྱུང་བ་རེད། དེ་ག་བ་ལ་དྲིས་ན་འགྲིག་རེད། དཔེར་ན་སྒྲ་ཆོས་ཅན་ནི་མི་རྟག་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུའི་སྐབས་སུ་ཨ་ནི་དྲི་བ་གསུམ་ལེན་གྱི་རེད། དེ་ནི་ཁང་པ་ཚང་མ་ལ་ཡོང་གི་རེད། གང་ལྟར། ད་དེ་དུས་ཨ་ནི་ལན་ལ་རང་མཚན་དང་སྒྲ་དོན་སོ་སོར་ལན་འདེབས་པ་ཟེར་ན། ཁྱུང་རིན་ཆེན་གྲགས་དང་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ལ་སོགས་པ་རྣམས་ཀྱིས་ད་ལྟའི་དྲི་བ་ལ་དེ་ནས་རང་མཚན་དང་སྒྲ་དོན་སོ་སོར་ཕྱེ། རང་དོན་དང་སྒྲ་དོན་སོ་སོར་ཕྱེ་ནས་ཨ་ནི་རང་མཚན་གྱི་ཐོག་ནས་ལན་སྤྲད་ཀྱི་འདུག་ཟེར་བ་རེད། དེ་ནས་དངོས་གནས་བྱས་ན་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ལན་སྤྲད་དགོས་ཀྱི་ཡོད་རེད། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ལན་སྤྲད་དགོས་ཀྱི་ཡོད་རེད་དེ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ལན་མ་སྤྲད་པ་བྱས་ནས་ཨ་ནི་རང་མཚན་དང་སྒྲ་དོན་ཟེར་ན་དོན་སྤྱི་རེད། ཨ་ནི་རང་མཚན་དང་དོན་སྤྱི་གཉིས་སོ་སོར་ཕྱེ་ནས་ཨ་ནི་རང་མཚན་གྱི་ཐོག་ནས་ལན་སྤྲད་ཀྱི་འདུག་ཟེར་བ། རང་མཚན་གྱི་ཐོག་ནས་ལན། ག་འདྲ་རེད་ཟེར་དུས་ཨ་ནི་ག་སོ་རེད། དེ་ནས་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་མཐུན་པའི་བུམ་པ་དེ་མཐུན་ས་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་མཐུན་པ་ཡིན་ཞེས་ལན་འདེབས་ཀྱི་འདུག་ཟེར་བ་རེད། ད་དེ་ལན་སྤྲོད་མཁན་ཁ་ཅིག་རེད། དཔེར་ན་ཁྱུང་དང་རྔོག་ལོ་ལ་སོགས་པ་རྣམས་ཀྱིས་ལན་ག་རེ་སྤྲད་ཀྱི་འདུག་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ལན་མ་སྤྲད་པ་བྱས། རང་མཚན་དང་སྒྲ་དོན་ཟེར་ན་རང་མཚན་དང་སྤྱི་གཉིས་སོ་སོར་ཕྱེ་ནས་ཨ་ནི་རང་མཚན་གྱི་ཐོག་ནས་ལན་སྤྲད་ཀྱི་འདུག་ཟེར་བ་རེད། རང་མཚན་གྱི་ཐོག་ག་འདྲ་སྤྲད་ཀྱི་འདུག་ཟེར་ན། དེ་ནས་ཆོས་དང་ཆོས་ཅན་ཚོགས་པའི་དོན་སྤྱི་དང་མཐུན་གྱི་མ་རེད། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་རང་མཚན་དང་ཨ་ནི་མཐུན་རྐྱེན་བུམ་པ་གཉིས་མཐུན་པ་ཡིན་ཞེས་ལན་འདེབས་པ་ནི་ཟེར་བ་རེད། རྟོག་གེའི་གསང་ཚིག་གི་གནད་དེ། ཚད་མའི་དཀའ་གནད། གཞན་སེལ་གྱི་འཇུག་པ་སྟེ། འཆད་པའི་སྐབས་སུ་ཨ་ནི་དངོས་པོ་དངོས་མེད་རེད་ཟེར་ནས་ཤེས་དགོས་པ། གནས་ལུགས་འཆད་པའི་སྐབས་སུ་དངོས་པོ་དངོས་མེད་སོ་སོར་ཤེས་དགོས་ཏེ། གནས་ལུགས་ལ་འཇུག་པའི་སྐབས་སུ་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་འཇུག་དགོས་པའི་རྣམ་གཞག་དེ་ཚོ་མ་ཤེས་པའི་ཐོག་ནས་ལན་སྤྲད་ཤེས་པ་ཙམ་རེད་ཟེར་བ་རེད། ད་རང་མཚན་དང་སྒྲ་དོན་སོ་སོར་ཕྱེ་ནས། ཁྱུང་དང་རྔོག་ལོ་ལ་སོགས་པ་རྣམས་ཀྱིས་གོང་གི་དྲི་བ་དེ་ལན་སྤྲད་དུས་རང་མཚན་དང་སྒྲ་དོན་སོ་སོར་ཕྱེ་ནས་ཨ་ནི་ལན་སྤྲད་ཀྱི་འདུག་ཟེར་བ་རེད། དེ་འདྲའི་ལན་སྤྲད་སྟངས་དེ་ནི་རྟོག་གེའི་གསང་ཚིག་གི་གནད་དེ། ཚད་མའི་གཞུང་གི་དཀའ་གནད། གཞན་སེལ་གྱི་འཇུག་པ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་པ་ཟེར་མཁན་དེ་མ་ཤེས་པའི་སྒོ་ནས་ལན་སྤྲད་ཤེས་པ་ཙམ་རེད་འདུག་ཟེར་བ་རེད། ད་གང་ལྟར་ཆོས་དང་མཐུན་རྐྱེན་བུམ་པ་དེ་མཐུན་ས་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་མཐུན་པ་ཡིན་ལབ་པ་དེ་འགྲིག་པ་རེད་དམ་མ་འགྲིག་པ་རེད་ཟེར། དེ་ཡང་འགྲིག་ཡོད་མ་རེད་ཟེར། འོན་ཀྱང་ཟེར། ད་འོན་ཀྱང་ད་འོན་ཀྱང་ཁོ་ཚོ་གི་མཐུན་རྐྱེན་བུམ་པ་དེ་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་མཐུན་པ་ཡིན་ལབ་པ་རེད། དེ་འདྲ་ཡིན་ན་ཨ་ནི་ཚོགས་དོན་དང་མཐུན་པ་མཐུན་ཕྱོགས་ཟེར་ནས་ལབ་དགོས་ཐུག་རེད་ཟེར། ད་མཐུན་ས་དེ་ཚོགས་དོན་མཐུན་རྐྱེན་དེ་བུམ་པ་རེད། ཨ་ནི་མཐུན་རྐྱེན་བུམ་པ་དེ་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་མཐུན་པ་ཡིན་དུས་བུམ་པ་དེ་མཐུན་ཕྱོགས་ཟེར་ལབ་དགོས་ཐུག་རེད་ཟེར་བ་རེད། ད་མཐུན་རྐྱེན་བུམ་པ། མཐུན་རྐྱེན་བུམ་པ་འོན་ཀྱང་ད་དེ་འདི་རེད་པ། ད་ལྟ་དེ་ག་སོ་རེད། ཁོ་ཚོ་གི་ལན་སྤྲད་སྟངས་དེ་དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་བའི་གཞན་སེལ་གྱི་ཐོག་ནས་ལན་སྤྲོད་དགོས་པ་དེ་ཤེས་མི་འདུག་ཟེར་བ་རེད། དེ་ནི་ག་འདྲ་སྤྲད་པ་རེད་ཟེར་དུས། ཨ་ནི་ཆོས་དང་ཆོས་ཅན་ཚོགས་པའི། ཆོས་དང་ཆོས་ཅན་ཚོགས་པའི་ཚོགས་དོན་རང་མཚན་དེ་དང་མཐུན་ཟེར་ལན་སྤྲད་པ་རེད། འོན་ཀྱང་དེ་འདྲའི་ལན་སྤྲད་པ་རེད་དེ། ཡིན་ན་ཡང་དེ་ཡང་འགྲིག་ཡོད་མ་རེད་ཟེར་བ་རེད། དེ་ཡང་འགྲིག་ཡོད་མ་རེད། དང་པོ། སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་ལན་སྤྲད་རྒྱུ་ཡིན་པ་ལ་དེ་མ་སྤྲད་པ་གཅིག་ནོར། ད། རང་མཚན་དང་སྒྲ་དོན་སོ་སོར་ཕྱེ་ནས་ལན་སྤྲད་པའི་དབང་དུ་བཏང་ན་ཡང་། ལན་སྤྲད་སྟངས་དེ་ནོར་བསྡད་ཡོད་རེད་ཟེར་བ་རེད། ཁྱེད་རང་གིས་མཐུན་རྐྱེན་བུམ་པ་དེ་མཐུན་ས་ཚོགས་དོན་དང་མཐུན་ཟེར་ལབ་ན། ཨ་ནི་གྲུབ་འབྲས་ག་རེ་ཆགས་པ་རེད་ཟེར་ན། ཨ་ནི་བུམ་པ་དེ། མཐུན་རྐྱེན་བུམ་པ་དེ་ཚོགས་དོན། མཐུན་རྐྱེན་བུམ་པ་དེ་མཐུན་ས་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་མཐུན་པ་ཡིན་དུས་མཐུན་ཕྱོགས་ཟེར་ན་ཆགས་སོང་བ་རེད་ཟེར་བ་རེད། འདི་ཆགས་ན་སྐྱོན་ཡོད་རེད་ཟེར་བ་རེད། དཔེར་ན། ལ་མེ་ལྡན་དུ་མཐུན་ཟེར། དཔེར་ན་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ། ད་ཐབ་ཚང་མཐུན་རྐྱེན་ཐབ་ཚང་དེ་མཐུན་ས་ལ་མེ་ལྡན་དང་མཐུན་ཟེར་ནས་ལབ་དགོས་ཐུག་གི་རེད་ཟེར་བ་རེད། ད་དཔེར་ན། ད་ཚོགས་དོན་དང་མཐུན་པ་མཐུན་ཕྱོགས་ཡིན་ཟེར་བ་ཡིན་ན་ཟེར། ཁྱེད་རང་གིས་ཨ་ནི་ཚོགས་དོན་དང་མཐུན་པ་དེ་མཐུན་ཕྱོགས་ཡིན་ཟེར་བ་ཡིན་ན། ཨ་ནི་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་ཐབ་ཚང་དེ། མཐུན་རྐྱེན་ཐབ་ཚང་དེ་མཐུན་ས་ལ་མེ་ལྡན་དང་མཐུན་ཞེས་ལབ་དགོས་ཐུག་གི་རེད་ཟེར་གི་རེད། དེ་ལབ་ན་སྐྱོན་ག་རེ་ཡོད་རེད་ཟེར། སྐྱོན་ཡོད་རེད་ཟེར། དེ་དུས་སྐབས་ལ། ཨ་ནི་ཆོས་ཀྱི་ཁྱད་པར་དུ་བྱས་པའི་ཤེས་འདོད་ཁོ་ན་མཐོང་ཡུལ་དུ་སོང་གི་སྟེ། ཨ་ནི་སྒྲུབ་ཆོས་མེ་ཡོད་པའི་ཨ་ནི་ཤེས་འདོད་ཆོས་ཅན་ལ་ཁོ་ན་མཐུན་ས་ཆགས་པ་རེད་མ་གཏོགས། ཚོགས་དོན་མཐོང་ཡུལ་དུ་མ་སོང་ཟེར་ན། ལ་དང་མེ་གཉིས་ཀ་ཨ་ནི་མཐུན་ས་ཆགས་ཡོད་མ་རེད་ཟེར་བ་རེད། དཔེར་ན། ལ་མེ་ལྡན་དུ་མཐུན་ཟེར་ན། ད་ཐབ་ཚང་དེ། མཐུན་རྐྱེན་ཐབ་ཚང་དེ། མཐུན་ས་ལ་མེ་ལྡན་དང་མཐུན་ཞེས་བརྗོད་པའི་སྐབས་སུ། ག་རེ་ཆགས་པ་རེད་ཟེར་ན། ཆོས་ཀྱི་ཁྱད་པར་དུ་བྱས་པའི་ཤེས་འདོད་མཐོང་ཡུལ་དུ་སོང་གི་སྟེ། ཨ་ནི་བསྒྲུབ་བྱའི་ཆོས་མེ་ཡོད་པའི་ཤེས་འདོད་ཆོས་ཅན་ལ་ཁོ་ན་ཨ་ནི་མཐུན་ས་ཆགས་པ་རེད་མ་གཏོགས། ཚོགས་དོན་མཐོང་ཡུལ་དུ་མ་སོང་ཟེར་ན། ལ་དང་མེ་གཉིས་ཀ་ཨ་ནི་མཐུན་ས་ཆགས་ཡོད་མ་རེད་ཟེར་བ་རེད། དེ་ཁོ་ཚིག་གི་ལབ་སྟངས་འདྲ་བོ་དེ། དཔེར་ན། དབྱུག་པ་ཅན་དང་མཐུན་ཞེས་བརྗོད་ན་སྟེ། དཔེར་ན་གླང་ཆེན་གྱི་སྟེང་གི་མི་དེ། དབྱུག་པ་ཅན་དང་མཐུན་ཞེས་བརྗོད་པའི་སྐབས་སུ་ཟེར་བ་རེད། དཔེར་ན། དབྱུག་པ་ཅན་དང་མཐུན་ཞེས་བརྗོད་ན་ཟེར། དཔེར་ན་གླང་ཆེན་གྱི་སྟེང་གི་མི་དེ། དབྱུག་པ་ཅན་དང་མཐུན་ཞེས་བརྗོད་པའི་སྐབས་སུ་ཟེར་བ་རེད། ཨ་ནི་མཐུན་ས་ག་རེ་ཆགས་པ་ཟེར་ན། ཁྱད་ཆོས་ཁྱད་པར་འབྱེད་ཆོས་སྐྱེས་བུ་མཐོང་ཡུལ་དུ་འགྲོ་བ་བཞིན་ནོ་སྟེ། ཨ་ནི་རྒྱུག་པ་ཡོད་མཁན་གྱི་མི་ཁོ་རང་རང་མཐུན་ས་ཆགས་པ་རེད་མ་གཏོགས། རྒྱུག་པ་དང་མི་གཉིས་ཀ་མཐུན་ས་ཆགས་ཡོད་མ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། དཔེར་ན་ད་ཚོགས་དོན་དང་མཐུན་པ་མཐུན་ཕྱོགས་ལབ་ན། ཨ་ནི་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཐབ་ཚང་དེ་ལ་མེ་ལྡན་དང་མཐུན་ཞེས་ལབ་པ་དང་གཅིག་པ་རེད། ཐབ་ཚང་དེ་ལ་མེ་ལྡན་དང་མཐུན་ཞེས་བརྗོད་པའི་སྐབས་སུ། མེ་ཡོད་པའི་ལ་ཁོ་ན་དེ་ནི་མཐུན་ས་ཆགས་པ་རེད་མ་གཏོགས། ལ་དང་མེ་གཉིས་མཐུན་ས་ཆགས་ཡོད་མ་རེད་ཟེར་བ། དཔེར་ན། གླང་ཆེན་སྟེང་གི་མི་དེ་དབྱུག་པ་ཅན་དང་མཐུན་ལབ་དུས། དབྱུག་པ་ཡོད་པའི་མི་ཁོ་ན་མཐུན་ས་ཆགས་པ་རེད་མ་གཏོགས། དབྱུག་པ་དང་མི་གཉིས་ཀ་མཐུན་ས་ཆགས་ཡོད་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་ཡིན་ཟེར་བ་རེད། སྐྱོན་གཅིག་འདི་རེད། ད་ཚོགས་དོན་དང་མཐུན། ཚོགས་དོན་དང་མཐུན་པ་མཐུན་ཕྱོགས་ལབ་ན་སྐྱོན་གཅིག་འདི་ཆགས་པ་རེད་ཟེར་བ་རེད། ད་ནང་བཞིན་སྐྱོན་གཞན་དག་ཡོད་རེད་ཟེར། ཡང་ལ་མེ་ལྡན་དང་ཇི་ལྟར་མཐུན་ཞེ། ཇི་ལྟར་མཐུན་ན་སྟེ། ཡང་མི་གཅིག་གིས་ཐབ་ཚང་དེ་ལ་མེ་ལྡན་དང་ག་འདྲ་མཐུན་པ་རེད་ལབ་བྱུང་ན་ཟེར་བ་རེད། ད་དེ་ལ་ལན་ག་འདྲ་སྤྲད་དགོས་ཐུག་གི་རེད་ཟེར་དུས། ཡང་ལ་མེ་ལྡན་དང་མཐུན། ལ་མེ་ལྡན་མཐུན་ན་ཇི་ལྟར་མཐུན་ན་ཟེར། ད་ལ་མེ་ལྡན་དང་མཐུན་ན་ཇི་ལྟར་མཐུན་ན་སྟེ། ཨ་ནི་ཐབ་ཚང་དེ་ལ་མེ་ལྡན་དང་མཐུན་ལབ་ན་ག་འདྲ་ཅིག་མཐུན་པ་རེད་ལབ་བྱུང་ན་གཞན་དག་ཅིག་གིས། དེ་ནས་འདི་འདྲ་ལབ་དགོས་ཐུག་རེད་ཟེར། དུ་བའི་རྒྱུ་ཚོགས་པ། དུ་བའི་ཚོགས་པ་ལ་སོགས་པ་ཆོས་གཞན་དང་མཐུན་ཞེས་ཟེར་དགོས་པས་ཏེ། ཨ་ནི་ལ་དང་མེ་གཉིས་དུ་བ་གི་རྒྱུ་ཨ་ནི་བུད་ཤིང་མང་པོ་ཡོད་པ་ལ་སོགས་པ་དང་མཐུན་ཞེས་ལབ་དགོས་ཐུག་གི་རེད། དེ་མ་གཏོགས་སྐབས་ཀྱི་བསྒྲུབ་བྱའི་ཆོས་དང་ལྡན་པ་མི་འགྲུབ་ཟེར་ན། སྐབས་སུ་བབ་པའི་བསྒྲུབ་བྱའི་ཆོས་མེ་དང་མེ་ཙམ་ཡོད་པར་མཐུན་ཟེར་བའི་དེ་འདྲའི་སྐད་ཆ་བཤད་ས་རག་གི་མ་རེད་ཟེར་བ་རེད། ཡ་ད་དེར་བ་ག་སོ་རེད། འོན་ཀྱང་ཚོགས་དོན་དང་མཐུན་པ་མཐུན་ཕྱོགས་ཡིན་ན་ཟེར། ད་ཁྱེད་རང་གིས་དྲི་བ་གཉིས་པ་ལྟར་དུ་ལན་སྤྲད་པ་རེད། ཁོ་གིས་མཐུན་རྐྱེན་དེ་མཐུན་ས་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་མཐུན་པ་ཡིན་ནམ་ཟེར་དྲི་བ་བཏང་དུས་དྲི་བ་གཉིས་པ་ལྟར་དུ་ལན་སྤྲད་པ་རེད། ཨ་ནི་བྱས་ཙང་ཚོགས་དོན་དང་མཐུན་པ་མཐུན་ཕྱོགས་ཡིན་ཟེར་ཁས་ལེན་ན་སྐྱོན་ཡོད་རེད་ཟེར་བ་རེད། དཔེར་ན། དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་བཀོད་པའི་སྐབས་སུ། དེ་ནི་མཐུན་རྐྱེན་ཐབ་ཚང་དེ་མཐུན་ས་ལ་མེ་ལྡན་དང་མཐུན་ཞེས་བརྗོད་པའི་སྐབས་སུ། ཨ་ནི་ཚོགས་དོན་མཐུན་ས་ཆགས་ཀྱི་མ་རེད་ཟེར་བ་རེད། འོ་ན་ག་འདྲ་ཆགས་པ་རེད་ཟེར་དུས། ཆོས་ཀྱི་ཁྱད་པར་དུ་བྱས་པའི་ཤེས་འདོད་མཐུན་ཡུལ་དུ་སོང་གི་སྟེ། ཨ་ནི་བསྒྲུབ་བྱའི་ཆོས་མེ་ཡོད་པའི་ཤེས་འདོད་ཆོས་ཅན་ལ་ཁོ་ན་མཐུན་ས་ཆགས་པར་མ་གཏོགས། ཚོགས་དོན་མཐུན་ཡུལ་དུ་མ་སོང་ཟེར་ན། ལ་དང་མེ་གཉིས་དེ་དུས་སྐབས་ལ་མཐུན་ས་ཆགས་ཡོད་མ་རེད་ཟེར་བ་རེད། དཔེར་ན། ཨ་ནི་མི་དེ་གླང་ཆེན་སྟེང་གི་མི་དེ་དབྱུག་པ་ཅན་དང་མཐུན་ཞེས་བརྗོད་པའི་སྐབས་སུ། ཁྱད་པར་བྱེད་ཆོས་སྐྱེས་བུ་མཐུན་ཡུལ་དུ་འགྲོ་བ་བཞིན་ནོ་སྟེ། ཨ་ནི་རྒྱུག་པ་ཡོད་པའི་མི་ཁོ་ན་མཐུན་ས་ཆགས་པར་མ་གཏོགས་རྒྱུག་པ་དང་མི་གཉིས་ཀ་མཐུན་ས་ཆགས་ཡོད་དཔེ་དེ་ནང་བཞིན་ཡིན་ཟེར་བ་རེད། སྐྱོན་གཅིག་རེད། སྐྱོན་གཞན་ཡང་དེ་རེད། ལ་མེ་ལྡན་དང་ཇི་ལྟར་མཐུན། ལ་མེ་ལྡན་དང་མཐུན། ཇི་ལྟར་མཐུན་ན་སྟེ། ཨ་ནི་ཐབ་ཚང་དེ་ལ་མེ་ལྡན་དང་མཐུན་ན་ག་འདྲ་ཅིག་མཐུན་པ་རེད་ཟེར་ལབ་བྱུང་ན། ཨ་ནི་ལན་འདི་སྤྲད་དགོས་ཐུག་རེད་ཟེར་བ་རེད། དུ་བའི་རྒྱུ་ཚོགས་པ་ལ་སོགས་པ་ཆོས་གཞན་དང་མཐུན་ཞེས་ཟེར་དགོས་པས་ཏེ། ཨ་ནི་ལ་དང་མེ་གཉིས། ལ་དང་ཐབ་ཚང་གཉིས། དུ་བའི་རྒྱུ་བུད་ཤིང་མང་པོ་འཛོམས་པ་ལ་སོགས་པའི་ཆོས་བུད་ཤིང་མང་པོ་ཚོགས་པ་ལ་སོགས་པ་དང་མཐུན་ཞེས་ལབ་དགོས་ཐུག་གི་རེད་མ་གཏོགས། སྐབས་ཀྱི་བསྒྲུབ་བྱའི་ཆོས་དང་ལྡན་པར་མི་འགྲུབ་ཟེར་ན། སྐབས་སུ་བབ་པའི་དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་བབ་པའི་བསྒྲུབ་བྱའི་ཆོས་ཡོད་པ་ཙམ་དང་མཐུན་ཟེར་བའི་དེ་འདྲའི་སྐད་ཆ་བཤད་ས་རག་གི་མ་རེད་ཟེར་བ་རེད། འོ་དེ་རེད། ཨ་ནི་སློབ་དཔོན་གྱི་མཐུན་ཡུལ། སློབ་དཔོན་གྱིས་ཀྱང་མཐུན་ཡུལ་ཆོས་ཅན་ལ་གསུངས་པ་དང་འགལ་བར་འགྱུར་རོ་ཟེར་ན། སློབ་དཔོན་ཆོས་ཀྱི་གྲགས་པས་མཐུན་ས་ཤེས་འདོད་ཆོས་ཅན་ཁོ་ན་རེད་གསུངས་འདུག་མ་གཏོགས། མཐུན་ས་ཚོགས་དོན་རེད་གསུངས་མི་འདུག་དེ་དང་འགལ་ཟེར་བ། ཁྱེད་རང་སློབ་དཔོན་གྱི་ཕྱོགས་ནས་ཆོས་ཅན་ནོ་གསུངས་པ་རེད་བ། ཨ་ནི་དེ་ཡིན་དུས་སློབ་དཔོན་ཆོས་ཀྱི་གྲགས་པས་མཐུན་ས་དེ་ཤེས་འདོད་ཆོས་ཅན་ཁོ་ན་རེད་མ་གཏོགས། ཨ་ནི་མཐུན་ས་ཆོས་དང་ཆོས་ཅན་ཚོགས་དོན་ཡིན་ཅེས་གསུངས་ཡོད་མ་རེད། ཨ་ནི་སློབ་དཔོན་གྱིས་གསུངས་པ་དང་འགལ་ཟེར་བ་རེད། དེས་ན་རང་ལུགས་ནི་ཕྱོགས་བརྟག་པ་པའི་བསལ་བ་ཉིད་ཡིན་ནོ་སྟེ་ཟེར། ད་དེ་ནས་གོང་གི་དྲི་བ་གསུམ་པོ་ལ། དེས་ན་ཟེར་ཏེ་གོང་གི་དྲི་བ་གསུམ་པོ་ལ་ཁྱུང་དང་རྔོག་ལོ་ལ་སོགས་པ་ལན་སྤྲད་སྟངས་ནོར་བར་བཤད་ཟིན་པ་རྒྱུ་མཚན་དེས་ན། ཨ་ནི་རང་ལུགས་ལན་ག་འདྲ་སྤྲད་ཀྱི་རེད་ཟེར་ན། ཕྱོགས་བརྟག་པ་པའི་བསལ་བ་ཉིད་དུ་སྟེ། ང་ཚོས་དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་བའི་ཤེས་འདོད་ཆོས་ཅན་དེ། དེ་ནི་སྐབས་འདིའི་མཐུན་ས་ཡིན་ཟེར་ལན་སྤྲད་ཀྱི་རེད་ཟེར་བ་རེད། དེ་ནི་ད་ང་རང་ཚོ་དེ་ཕྱིར་རྟོག་གེའི་གསང་ཚིག་གནད་གཞན་སེལ་གྱི་འཇུག་པ་ཤེས་པའི་ཐོག་ལན་སྤྲད་པ་རེད། བྱས་ཙང་དེས་ན་ཟེར་ད། གོང་གི་དྲི་བ་གསུམ་པོ་ལ། ལན། རྔོག་ལོ་དང་ཁྱུང་གི་གོང་གི་དྲི་བ་གསུམ་པོ་ལ་ལན་སྤྲད་སྟངས་དེ་ནོར་ཟིན་པར་ཤེས་པ་དེས་ན། ཨ་ནི་རང་ལུགས་ལན་སྤྲད་སྟངས་ནི་ཟེར་བ་རེད། ཕྱོགས་བརྟག་པ་པའི་བསལ་བ་ཉིད་ཡིན་ནོ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་བའི་ཤེས་འདོད་ཆོས་ཅན་དེ། ཨ་ནི་སྐབས་ཀྱི་མཐུན་ས་ཡིན་ཟེར་ལན་སྤྲད་པ་རེད། ད་གསུམ་པ་རྩོད་པ་སྤང་བ་ནི་ཟེར་བ་རེད། གསུམ་པ་རྩོད་པ་སྤང་བ། གསུམ་པ་རྩོད་པ་སྤང་བ་བཤད་པ་ལ། ཨ་ནི་རྩོད་པ་སྤང་བ་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ། རྩ་བ་བཤད་པ། འདི་ལ་གཞན་གྱི་ཀླན་ཀ་མེད། ད་འདི་ལ་གཞན་གྱི་ཀླན་ཀ་ཟེར་ན། མཐུན་ས་སྣང་བཏགས་གཅིག་ཏུ་འཁྲུལ་བའི་ཤེས་འདོད་ཆོས་ཅན་ཡིན་ཞེས་ང་རང་ཚོ་གི་དམ་བཅའ་བ་འདི་ལ་ཟེར་བ་རེད། གཞན་གྱི་ཀླན་ཀ་མེད་ཟེར་ན་གཞན་དག་གིས་ཆོས་དང་མཐུན་པའི་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ཧམ་པ་གིས་སྐྱོན་བརྗོད་བྱེད་ཐུབ་ཀྱི་རེད་དེ། ངོ་མ་དྲང་པོའི་ཐོག་ནས་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། འདི་ལ་ཟེར། ད་འདི་ལ་ཟེར་ན། ད་མཐུན་ས་སྣང་བཏགས་གཅིག་ཏུ་འཁྲུལ་བའི་ཤེས་འདོད་ཆོས་ཅན་ཡིན་ཟེར་ནས་ཁས་ལེན་པ་འདི་ལ་ གཞན་གྱིས་ཀླན་ཀ་མེད་ཟེར་ན། གྲུབ་མཐའ་སྨྲ་བ་གཞན་གྱིས་ཆོས་དང་མཐུན་པའི་སྒོ་ནས་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། གཅིག་བྱས། ཨ་ནི་གཉིས་པ་ལ་གཞུང་གི་དགོངས་པ་ཡང་འདི་ཉིད་ཡིན་ཟེར་ན། སློབ་དཔོན་ཆོས་ཀྱི་གྲགས་པས་བརྩམས་པའི་ཚད་མ་རྣམ་འགྲེལ་ལ་སོགས་པའི་གཞུང་གི་དགོངས་པ་ཡང་མཐུན་ས་སྣང་བཏགས་གཅིག་ཏུ་འཁྲུལ་པའི་ཤེས་འདོད་ཆོས་ཅན་ད་ག་རང་ཡིན་ཟེར་བ་རེད། རྩ་བ་བཤད། ད་འགྲེལ་བ་བཤད་པར་འདིར་གཞན་གྱི་ཀླན་ཀ་གསུམ་སྤང་བ་ལ་ཟེར། ད་འདིར་ཟེར་དུས་འདིར་རེད་བ། ག་སོ་རེད། འདིར་ཟེར་དུས་དེ་ནི་འགྲེལ་བ་བཤད་པ་འདིར་ཟེར་དུས་ད་མཐུན་ཡུལ་ཕྱོགས་བཏགས་པ་བ། ད་མཐུན་མཁན་བུམ་པ་དེ་གི་མཐུན་ས་སྣང་བཏགས་གཅིག་ཏུ་འཁྲུལ་བའི་དེ་ནི་ཤེས་འདོད་ཆོས་ཅན་ཡིན། ཞེས་བྱ་བ་ལ་སོགས་པའི་སྐབས་འདིར་ཟེར་བ་རེད། འདིར་ཟེར་དུས་ད་མཐུན་མཁན་བུམ་པ་དེ་མཐུན་ས་སྣང་བཏགས་གཅིག་ཏུ་འཁྲུལ་པའི་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་ཡིན་ཞེས་བྱ་བ་ལ་སོགས་པའི་རང་ལུགས་རྣམ་གཞག་བརྗོད་པའི་སྐབས་འདིར་གཞན་གྱིས་ཟེར་ད་སྒྲུབ་མཁས་པ་གཞན་གྱིས་དེ་ནི་སྐྱོན་བརྗོད་མ་འདྲ་བ་གསུམ་བྱེད་ཀྱི་འདུག་ཟེར་བ་རེད། སྐྱོན་བརྗོད་དེ་སྐྱོན་བརྗོད་བྱེད་སྟངས་དེ་ཆོས་དང་མཐུན་པའི་སྐྱོན་བརྗོད་མ་རེད། དྲང་པོའི་སྐྱོན་བརྗོད་མ་རེད་དེ། ཁོ་རང་ཚོ་མ་ཤེས་པའི་སྐྱོན་བརྗོད་རེད། གང་ལྟར་སྐྱོན་བརྗོད་གསུམ་བྱུང་བ་རེད་ཟེར་བ་རེད། གཞན་གྱི་ཀླན་ཀ། ཀླན་ཀ་ཟེར་ན་སྐྱོན་བརྗོད་རེད། སྐྱོན་བརྗོད་རེད་བ། སྐྱོན་བརྗོད་གསུམ་ཡོད་རེད། སྐྱོན་བརྗོད་གསུམ་པོ་ག་རེ་རེད་ཟེར་དུས་དེ་ནས། ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བ་གཅིག་རེད། ཨ་ནི་ཐུན་མོང་གི་མ་ངེས་པ་འགལ་བར་ཐལ་བ་གཉིས་རེད། སྐྱོན་གཉིས་པ། ཡང་དག་གི་རྩོད་གཞི་མི་མཐུན་ཕྱོགས་སུ་ཐལ་བ་ཟེར་སྐྱོན་གསུམ་རེད། ཨ་ནི་སྐྱོན་གསུམ་གྱིས་ཨ་ནི་རྩོད་པ་སྤང་བ་ལ་དེ་ནི་ཡང་ས་བཅད་གསུམ་ཡོང་གི་རེད་ཟེར་བ་རེད། ད་འདིར་ཟེར་དུས་ད་འདིར་ཟེར་དུས་འདི་མཛུབ་འཛུགས་ས་ཅིག་དགོས་ཀྱི་རེད། ཨ་ནི་མཐུན་ས་སྣང་བཏགས་གཅིག་ཏུ་འཁྲུལ་བའི་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་ཡིན་ཞེས་བྱ་བ་ལ་སོགས་པ་རང་ལུགས་འཇོག་པའི་སྐབས་འདིར་ཟེར་བ་རེད། གཞན་གྱི་ཀླན་ཀ། གཞན་གྱི་མཁས་པ་གཞན་གྱིས་ཆོས་དང་མ་མཐུན་པའི་སྐྱོན་བརྗོད་མ་འདྲ་བ་གསུམ་བྱེད་ཀྱི་འདུག་ཟེར་བ་རེད། སྐྱོན་བརྗོད་གསུམ་པོ་དེ་ག་རེ། ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན། ཐུན་མོང་བའི་མ་ངེས་པ་འགལ་བར་ཐལ་བའི་སྐྱོན། ཡང་དག་གི་རྩོད་གཞི་མི་མཐུན་ཕྱོགས་སུ་ཐལ་བའི་སྐྱོན་ཟེར་ནས་སྐྱོན་གསུམ་བརྗོད་ཀྱི་འདུག་ཟེར་བ་རེད། ད་དེ་ལྟ་བུའི་སྐྱོན་གསུམ་སྤངས་པ་རེད། སྐྱོན་གསུམ་སྤངས་པ་ལ་དེ་ཡང་ས་བཅད་གསུམ་ཆགས་འགྲོ་གི་རེད། དེ་ནི་ཁྱབ་པ་སྒྲུབ་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་རྩོད་པ་སྤང་བ། ཐུན་མོང་བའི་མ་ངེས་པ་འགལ་བར་ཐལ་བའི་རྩོད་པ་སྤང་བ། ཡང་དག་གི་རྩོད་གཞི་མི་མཐུན་ཕྱོགས་སུ་ཐལ་བའི་རྩོད་པ་སྤང་བ་དང་གསུམ་ཡོད་པ་ལས། ཁ་ཅིག་ན་རེ་ཟེར་དང་པོ་རེད། ཨ་ནི་ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་རྩོད་པ་སྤང་བ་ཟེར་བ་རེད། ད་ཁ་ཅིག་ན་རེ་ཟེར་ན་རྩོད་སྤོང་དང་པོ། ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་ཨ་ནི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། ཨ་ནི་ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་འགྱུར་ཏེ་ཟེར་ན། ཨ་ནི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་སྒྲུབ་པའི་དུས་སུ་ལ་ལ་མེ་བསྒྲུབ་བྱ་ལ་ལ་མེ་ཡོད་པར་གྲུབ་འགྲོ་ཟེར་འདི་རེད། དཔེར་ན་དེ་སྒྲུབ་དངོས་གནས་བྱས་ན་དང་པོར་ཕྱོགས་ཆོས་གྲུབ། དེ་ནས་ཁྱབ་པ་གྲུབ། དེ་ནས་བསྒྲུབ་བྱ་གྲུབ་ཀྱི་ཡོད་རེད། ད་དེ་འདྲ་བྱས་རིམ་པ་འགྲོ་གསུམ་ནམ་རྒྱུན་འགྲོ་སྟངས་ཡིན་ན། དཔེར་ན་དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་ལབ་དུས་ག་ལ། ཨ་ནི་རོབ་རོབ་བྱས་པ་ཡིན་ན་དང་པོ་ཕྱོགས་ཆོས་གྲུབ་ཀྱི་ཡོད་རེད། ཨ་ནི་ལ་ལ་དུ་བ་ཡོད་པར་སྒྲུབ་ཀྱི་ཡོད་རེད། ད་དེ་ནས་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་དཔེའི་སྟེང་དུ་སྒྲུབ་ཀྱི་ཡོད་རེད། དེ་ཁྱབ་པ་གྲུབ། དེ་ཁྱབ་པ་གྲུབ་ཚར་བའི་མཇུག་གཞི་ནས་ཨ་ནི་ལ་ལ་མེ་ཡོད་པར་སྒྲུབ་ཀྱི་ཡོད་རེད། དེ་བསྒྲུབ་བྱ་གྲུབ་པ་རེད། ད་ད་ལྟའི་དེ་ནས་མ་བྱས་པར་ཁྱེད་རང་གིས་ཨ་ནི་ད་ཁྱེད་རང་ལྟར་བྱས་པ་ཡིན་ན་ཟེར་བ་རེད། དེ་ནས་ཨ་ནི་ད་དེ་རེད། གཙོ་ཆེ་ཤོས་འདི་རྩོད་པ་སྤང་བ་དེ་མཐུན་ཕྱོགས་ཀྱི་སྟེང་ལ་རྩོད་པ་སྤང་བ་རེད། ང་ཚོ་དེ་ནས་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི། མཚུངས་དང་མི་མཚུངས། མཚུངས་དང་མི་མཚུངས་ཕྱོགས་ཉིད་ཡིན་ཞེས་པའི་སྐབས་རེད། གཙོ་ཆེ་ཤོས་འདི་ལ་ཡིན་ནས་ད་ཤེས་འདོད་ཆོས་ཅན་དེ་དེ་རང་རེད། ད་ནི་འདི་ལ་ཨ་ནི་འདི་ལ་ཟེར་བ་རེད་ད། ད་ལྟ་ཡང་ན་དེ་རེད་བ། ག་སོ་རེད་དེ། གསུམ་པ་རྩོད་པ་སྤང་བ་ལ་འདི་ལ་གཞན་གྱི་ཀླན་ཀ་མེད། གཞུང་གི་དགོངས་པ་འདི་ཉིད་ཡིན་ཟེར། ད་འདི་ལ་ཟེར་དུས། ད་ལྟ་ང་ཚོ་ཤེས་འདོད་ཆོས་ཅན་ལ་སྦྱར་བ་ཤེས་འདོད་ཆོས་ཅན་འདི་ནང་ལ་ཡོད་རེད། ཡང་ན་འདི་ལ་ཟེར་རྩ་བ་ས་བཅད་ལྷུང་ས་འདྲ་བ་དེ། འདི་རེད་བ། ག་སོ་རེད། ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི། མཚུངས་དང་མི་མཚུངས་ཕྱོགས་ཉིད་ཡིན་ཟེར། རང་ལུགས་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་ལ་འཕྲོས་པ་རེད། ཨ་ནི་འདི་ལ་ཟེར་ན། རང་ལུགས་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་དང་། རང་ལུགས་མི་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་འདི་ལ། མཁས་པ་གཞན་གྱིས་ཆོས་དང་མཐུན་པའི་ཀླན་ཀ་དེ་སྐྱོན་བརྗོད་བྱེད་ཐུབ་ཀྱི་མ་རེད་ཟེར་བ་རེད། གཞུང་གི་དགོངས་པ་ཡང་འདི་ཉིད་ཡིན་ཟེར་ན། ཨ་ནི། མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི། ད་ལྟ་ང་རང་ཚོ་བཞག་རྒྱུའི་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་དེ། གཞུང་ཚད་མ་རྣམ་འགྲེལ་ལ་སོགས་པའི་དགོངས་པ་ཡང་ད་ག་རང་ཡིན། ད་ནི་གཞུང་ཚད་མ་རྣམ་འགྲེལ་དགོངས་པ་ཡང་། རང་ལུགས་གོང་དུ་བཤད་པའི་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་ད་ག་རང་ཡིན་ཟེར་བ་རེད། རྩ་བ་བཤད། ད་འདིར་ཟེར་དུས་ད་གིན་ང་ཚོ་ཤེས་འདོད་ཆོས་ཅན་ལ་སྦྱར་བ། ཡང་ན་ད་ལྟ་འདི། མཐུན་ཕྱོགས་མི་མཐུན་ཕྱོགས་སྦྱར་ན་གཅིག་པ་རེད། ཚང་མ་གོ་ཡོང་གི་རེད། བྱས་ཙང་རང་ལུགས་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་བརྗོད་པའི་སྐབས་འདིར། ཨ་ནི་གཞན་གྱི་ཀླན་ཀ་སྟེ་སྐྱོན་བརྗོད་གསུམ་ཡོང་གི་འདུག་ཟེར་བ་རེད། སྐྱོན་བརྗོད་གསུམ། སྐྱོན་བརྗོད་གསུམ་པོ་དེ་ད་ལྟ་འདི་རེད། ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་གཅིག། ཐུན་མོང་བའི་མ་ངེས་པ་འགལ་བར་ཐལ་བའི་སྐྱོན་དང་གཉིས། ཨ་ནི་ཡང་དག་གི་རྩོད་གཞི་མི་མཐུན་ཕྱོགས་སུ་ཐལ་བའི་སྐྱོན་དང་གསུམ་བྱུང་། ད་གསུམ་བྱུང་བ་ཡིན་དུས་རྩོད་པ་གསུམ་དེ་སྤང་དགོས་རེད། སྤང་བ་ལ་གསུམ་བྱུང་བ་རེད། དེ་ད་ད་གིན་དེ་ལ་སྤང་བ་ཟེར་སྦྱར་རྒྱུ་རེད། ཨ་ནི་ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་རྩོད་པ་སྤང་བ། ཐུན་མོང་བའི་མ་ངེས་པ་འགལ་བར་ཐལ་བའི་རྩོད་པ་སྤང་བ། ཡང་དག་གི་རྩོད་གཞི་མི་མཐུན་ཕྱོགས་སུ་ཐལ་བའི་རྩོད་པ་སྤང་བ་དང་གསུམ་ཡོད་པ་ལས། ཁ་ཅིག་ན་རེ་ཟེར། ད་རྩོད་སྤོང་དང་པོ་རེད། ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་རྩོད་པ་སྤང་བ་བཤད་པ་ལ། ཨ་ནི་རྩོད་པ་འགོད་ལན་ཞེས་པ་གཉིས་ཡོད་པའི། ད་རྩོད་པ་འགོད་དེ་དགག་པ་དང་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་འགྱུར་ཏེ་ཟེར་དུས། ཁྱེད་རང་གི་མཐུན་ཕྱོགས་ཀྱི་མཚན་ཉིད་བཞག་སྟངས་དེ་འདྲ་བྱས་པ་ཡིན་ན་ཟེར་བ་རེད། ཨ་ནི། མེ་དུ་བ་ཡོད་ན། མེ་ཡོད་པའི་ཁྱབ་པ་སྒྲུབ་པའི་དུས་སུ། བསྒྲུབ་བྱ་ལ་མེ་ཡོད་པར་ཨ་ནི་སྒྲུབ་པར་ཐལ་བའི་སྐྱོན་ཡོང་ས་རེད་ཟེར་བ་རེད། ཡང་ན་ཁྱབ་པ་སྒྲུབ་པའི་བྱས་ན་མི་རྟག་པའི་ཁྱབ་པ་དཔེའི་སྟེང་དུ་སྒྲུབ་པའི་དུས་སུ། བསྒྲུབ་བྱ་སྒྲ་མི་རྟག་པ་ཨ་ནི་སྒྲུབ་པར་ཐལ་བ་རྟོགས་པར་ཐལ་བའི་ཨ་ནི་སྐྱོན་ཡོང་གི་འདུག་ཟེར་བ་རེད། དེ་ནི་སྐྱོན་འབྱུང་བའི་ཚུལ་འདི་ལྟར་ས་རིམ་པ་བཞིན་དུ་བཤད། དེ་ནི་སྐྱོན་ད་ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་འབྱུང་ཚུལ་འདི་ལྟར་ཟེར་བ་རེད། དེ་རེད། ད་འདི་ལྟར་བྱས། འདི་ལྟར་ཟེར་གཅིག་བྱས་པ་རེད། ད་རྟགས་ད་རིམ་པ་བཞིན་དུ་བཤད་དགོས་རེད། རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་སྟེ་མཚམས་གཅིག་བྱས། ཡོད་པ་ཟེར་དེ་མ་འགྲིག་ཐལ་བ་རེད། རྟགས་རྒྱབ་བཤད་ཡོད་པ། ཨ་ནི་མཐུན་ཕྱོགས་ལ་ངེས་པ་ལ་ལྟོས་ལ་ཟེར་ན་མཚམས་གཅིག་བྱས། དེ་སྒྲུབ་པ་ལ་ཟེར་ན་མཚམས་གཅིག་བྱས། ཨ་ནི་ཕྱོགས་བཏགས་པ་བ་དང་བསྒྲུབ་བྱའི་ཆོས་མཐུན་པ་ལ་ལྟོས་ཤིང་ཟེར་ན་མཚམས་གཅིག་བྱས། དེའང་བསྒྲུབ་བྱའི་ཆོས་ཡོད་པ་ལ་ལྟོས་པའི་ཕྱིར་རོ་ཟེར་ན་ཨ་ནི་མཚམས་གཅིག་བྱས་རེད། ད་འདི་ལ་དེ་ནི་རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་སྟེ་ཟེར་བ། ཁྱབ་པ་ངེས་པ་ལ། རྟགས་བྱས་པ་ལྟ་བུ་དེ་མཐུན་ཕྱོགས་བུམ་པ་ཁོ་ན་ལ་ཡོད་པའི་རྗེས་ཁྱབ་ཧ་གོ་བ་ལ་ཟེར་བ་རེད། དེ་ནས་ད་འདི་རེ་བ་ག་སོ་རེད། རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་ཁྱབ། རྗེས་འགྲོའི་ཁྱབ་པ་ངེས་པ་ལ་སྟེ། རྟགས་བྱས་པ་ལྟ་བུ་དེ་མཐུན་ཕྱོགས་བུམ་པ་ཁོ་ན་ལ་ཡོད་པའི་རྗེས་ཁྱབ་ཧ་གོ་བ་ལ་ཟེར་བ་རེད། མཐུན་ཕྱོགས་ངེས་པ་ལ་ལྟོས་ཟེར་ན། དེ་ནི་མཐུན་ཕྱོགས་ཧ་གོ་བའི་ཧ་གོ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་ཧ་གོ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དང་པོ་དེ་འདྲ་རེ་བ་ག་སོ་རེད། དེ་རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་སྟེ། རྟགས་བྱས་པ་ལྟ་བུ་དེ། མཐུན་ཕྱོགས་བུམ་པ་ཁོ་ན་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ཧ་གོ་བ་ལ་ཟེར་བ་རེད། མཐུན་ཕྱོགས་ལ་ངེས་པ་ལྟོས་ལ་སྟེ། དེ་ནི་མཐུན་ཕྱོགས་ཧ་གོ་དགོས་ཀྱི་ཡོད་རེད། དེ་སྒྲུབ་པ་ལ་སྟེ་མཐུན་ཕྱོགས་ཧ་གོ་བ་ལ་ཟེར་བ་རེད། དེ་སྒྲུབ་པ་མཐུན་ཕྱོགས་ཧ་གོ་བ་ལ། ཕྱོགས་བཏགས་པ་བ་དང་བསྒྲུབ་བྱའི་ཆོས་ཡོད་མཐུན་པ་ལ་ལྟོས་ཤིང་སྟེ། དེ་ནས་སྟེ། དེ་ནས་མཐུན་ཕྱོགས་བུམ་པ་དེ། མཐུན་ས་ཤེས་འདོད་ཆོས་ཅན་སྒྲ་དང་བསྒྲུབ་བྱའི་ཆོས་མི་རྟག་པ་ཡོད་པར་མཐུན་པར་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། ད་འདི་འདྲ་བྱས་ནས་ཨ་ནི་དང་པོ་རེ་བ། རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་ཟེར་མཚམས་གཅིག་བྱས། མཐུན་ཕྱོགས་ངེས་པ་ལ་ལྟོས་ལ་ཟེར་མཚམས་གཅིག་བྱས། དེ་སྒྲུབ་པ་ལ་ཟེར་མཚམས་གཅིག་བྱས། ཕྱོགས་བཏགས་པ་བ་དང་བསྒྲུབ་བྱའི་ཆོས་མཐུན་པ་ལ་ལྟོས་ཤིང་མཚམས་གཅིག་བྱས། དེའང་བསྒྲུབ་བྱའི་ཆོས་སྒྲུབ་པ་ལ་ལྟོས་པའི་ཕྱིར་རོ་ཟེར་མཚམས་བཅད། ད་རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་སྟེ། རྟགས་བྱས་པ་ལྟ་བུ་དེ་མཐུན་ཕྱོགས་བུམ་པ་ཁོ་ན་ལ། ད་འདི་དུས་ཁོ་གི་རྩོད་པ་བརྒྱབ་དུས་ མཐུན་ཕྱོགས་དང་མཐུན་དཔེ་གཉིས་སྤྲད་ནས་བཏང་ཡོང་དགོས་རེད། སྤྲད་སྤྲད་བཏང་བཏང་ཡོང་དགོས་རེད། དེ་ང་ཚོ་མཐུན་ཕྱོགས་བེད་སྤྱོད་བྱེད་དགོས་རེད། ང་རང་ཚོ་གི་མཐུན་ཕྱོགས་དང་མཐུན་དཔེ་གཉིས་དེ་ཁ་ཁ་རེད། དེ་ནས་ཁྱབ་པ་སྒྲུབ་པའི་དུས་སུ་མཐུན་དཔེ་ཡོད་རེད་མ་གཏོགས་མཐུན་ཕྱོགས་ཡོད་མ་རེད། དེ་རེད། ཁོ་གི་ད་ཁོ་ཚོ་མཐུན་ཕྱོགས་ཟེར་ན་མཐུན་དཔེ་ཟེར་ན་གཅིག་ཏུ་བརྩི་ཡོང་དགོས་རེད། བྱས་ཙང་དེ་རེད། ད་རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་སྟེ། རྟགས་བྱས་པ་ལྟ་བུ་དེ་མཐུན་ཕྱོགས་བུམ་པ་ཁོ་ན་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ཧ་གོ་བ་ལ་ཟེར་བ་རེད། མཐུན་ཕྱོགས་ངེས་པ་ལ་ལྟོས་ལ་དེ་ནི་མཐུན་ཕྱོགས་ཧ་གོ་དགོས་ཀྱི་ཡོད་རེད། དེ་སྒྲུབ་པ་ལ་དེ་སྒྲུབ་པ་ལ་སྟེ་མཐུན་ཕྱོགས་ཧ་གོ་བ་ལ་ཟེར་བ་རེད། ཕྱོགས་བཏགས་པ་བ་དང་བསྒྲུབ་བྱའི་ཆོས་མཐུན་པ་ལ་ལྟོས་ཤིང་སྟེ། ཨ་ནི་མཐུན་ཕྱོགས་བུམ་པ་དེ། མཐུན་ཕྱོགས་བུམ་པ་དེ་མཐུན་ས་དེ་ནི་སྒྲ་དང་བསྒྲུབ་བྱའི་ཆོས་མི་རྟག་པ་ཡོད་པ་ཙམ་དུ་ཙམ་ཡོད་པར་མཐུན་པ་ཧ་གོ་དགོས་ཀྱི་ཡོད་རེད། བྱས་ན་ཕྱོགས་བཏགས་པ་བ་དང་བསྒྲུབ་བྱའི་ཆོས་མཐུན་དུ་མཐུན་པ་ལ་ལྟོས་ཤིང་ཟེར་ན་དེ་མཐུན་ཕྱོགས་བུམ་པ་དེ་ནི་མཐུན་ས་སྒྲ་དང་བསྒྲུབ་བྱའི་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པར་ཧ་གོ་དགོས་ཀྱི་ཡོད་རེད། ད་དེ་སྐོར་ད་དེ་ཧ་གོ་བ་ལ་དེའང་བསྒྲུབ་བྱའི་ཆོས་དེ་ཧ་གོ་བ་ལ་ག་རེ་ཧ་གོ་དགོས་ཡོད་རེད་ཟེར་ན་དེའང་ཟེར་ན་ད་དེ་ཧ་གོ་བ་ལ་ཟེར་བ་རེད། ད་འདི་ལ་ཡང་བསྐྱར་མཚམས་གསར་བ་ཅིག་དེ་སྒྲུབ་པ་ལ་མཚམས་གཅིག་བཅད་ཚར་བ། ཕྱོགས་བཏགས་པ་བ་དང་བསྒྲུབ་བྱའི་ཆོས་མཐུན་པ་ལ་ལྟོས་ཤིང་ཟེར་ན་མཚམས་གཅིག་བཅད། ད་དེ་ཡང་ཟེར་ན་མཚམས་གཅིག་བཅད། ཨ་ནི་བསྒྲུབ་བྱའི་ཆོས་ལྟོས་པ་ལ་ལྟོས་པའི་ཕྱིར་རོ་ཟེར་མཚམས་བཅད་པ་རེད། ད་ཡིན་དུས་ཨ་ནི་ཕྱོགས་བཏགས་པ་བ་དང་བསྒྲུབ་བྱའི་ཆོས་མཐུན་པ་ལ་ལྟོས་ཤིང་སྟེ། མཐུན་རྐྱེན་མཐུན་ཕྱོགས་བུམ་པ་ལྟ་བུ་དེ། མཐུན་ས་སྒྲ་དང་བསྒྲུབ་བྱའི་ཆོས་མི་རྟག་པ་ཙམ་ཡོད་པར། མི་རྟག་པ་ཙམ་ཡོད་པར་ཧ་གོ་དགོས་ཀྱི་ཡོད་རེད། ཧ་གོ་དགོས་ཀྱི་རེད་ཟེར་བ་རེད། དེ་ཡང་སྟེ། ད་མཐུན་ཕྱོགས་བུམ་པ་དེ། མཐུན་ས་བུམ་པ་དང་བསྒྲུབ་བྱའི་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པར་ཧ་གོ་བ་ལ་ཡང་། བསྒྲུབ་བྱའི་ཆོས་ཡོད། བསྒྲུབ་བྱའི་ཆོས་ཡོད་པར་ལྟོས་པའི་ཕྱིར་ཟེར་ན། སྒྲ་དེ་མི་རྟག་པ་ཡིན་པར་ཧ་གོ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་སྒྲ་དེ་མི་རྟག་པ་ཡིན་པར་ཧ་གོ་སོང་ན་གཞི་ནས་ཨ་ནི་ད་དེ་ནས་ག་སོ་རེད། བུམ་པ་དེ་སྒྲ་དང་བསྒྲུབ་བྱའི་ཆོས་མི་རྟག་པ་ཡོད་པར་ཧ་གོ་དགོས་ཀྱི་ཡོད་རེད། འོ་དེ་འདྲས་ཆགས་འགྲོ་གི་རེད་ཟེར་བ། ད་དེ་དུས་དེ་ནི་ཁྱབ་པ་ངེས་པའི་དུས་སུ་བསྒྲུབ་བྱ་གྲུབ་ཚར་བ་རེད། ད་དེ་རེད། དེ་རེད་བ། དེ་ཁྱབ་པ་ངེས་པ་ལ་འདི་བར་དུ་རེད། ད་ཁོ་གི་ཁྱབ་པ་རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་ཟེར་ན་འདི་རེད། ཁྱབ་པ་སྒྲུབ་པའི་དུས་སུ་ཞེས་པའི་དོན་དག་ལ་རེད། དེ་ལྷག་མ་ཡོངས་རྫོགས་བསྒྲུབ་བྱ་གྲུབ་པར་གྱུར་ཏེ་ཟེར། ད་དེ་རེད། ཁོ་རང་གི་ཁོ་གི་ཁྱབ་པ་སྒྲུབ་པའི་དུས་སུ་ཟེར་བའི་བསྒྲུབ་བྱ་གྲུབ་པར་གྱུར་ཏེ་ཟེར་ཚིག་གཉིས་བྱུང་བ་རེད་བ། ཨ་ནི། རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་ཟེར་ན། ཁྱབ་པ་སྒྲུབ་པའི་དུས་སུ་ཟེར་བ་རེད། ཁྱབ་པ་སྒྲུབ་པའི་དུས་སུ། དེ་ནི་བསྒྲུབ་བྱ་གྲུབ་པར་ཐལ་སྐྱོན་འདུག་ཟེར་ན། ཨ་ནི་མཐུན་ཕྱོགས་ངེས་པ་ལ་ལྟོས། དེ་སྒྲུབ་པ་ལ་ཕྱོགས་རྟག་པ་བསྒྲུབ་བྱའི་ཆོས་ཡོད་དུ་མཐུན་པར་ལྟོས། དེའང་བསྒྲུབ་བྱའི་ཆོས་ཡོད་ལ་ལྟོས་པའི་ཕྱིར་ཟེར་ན་བསྒྲུབ་བྱ་གྲུབ་འགྲོ་གི་འདུག་ཟེར་བའི་དོན་དག་རེད། ད་འདི་རིམ་པ་བཞིན་དུ་ག་འདྲ་བྱེད་པར་ཟེར་ན། དེ་ནི་དང་པོ་ཁྱབ་པ་ཧ་གོ་བ་ལ། མཐུན་ཕྱོགས་ཧ་གོ་དགོས་འདུག་ཟེར་བ་རེད། མཐུན་ཕྱོགས་ཧ་གོ་བ་ལ། ཨ་ནི་མཐུན་ཕྱོགས་དང་ཆོས་ཅན་གཉིས་བསྒྲུབ་བྱའི་ཆོས་ཡོད་པར་ཧ་གོ་དགོས་འདུག་ཟེར་བ་རེད། ཨ་ནི་དེ་ཧ་གོ་བ་ལ། ཨ་ནི་ཆོས་ཅན་ལ་དེ་ནི་བསྒྲུབ་ཆོས་ཡོད་པར་ཧ་གོ་དགོས་འདུག་ཟེར་བ་རེད། ད་ཧ་གོ་དུས་ཁྱབ་པ་ཧ་གོ་འགྲོ་དུས་ག་ལ། ཁྱབ་པ་ཧ་གོ་འགྲོ་དུས་ག་ལ་དེ་ནི་བསྒྲུབ་བྱ་གྲུབ་ཚར་འདུག་ཟེར་བ་རེད། ད་འདི་རེད་རིམ་པ་འདྲ་པོ་དེ། ཁོ་གིས་ཟེར་ན་ཁྱབ་པ་ཧ་གོ་བ་ལ་མཐུན་ཕྱོགས་ཧ་གོ་དགོས་འདུག་མཐུན་ཕྱོགས་ཧ་གོ་བ་ལ་ཨ་ནི་མཐུན་ཕྱོགས་དང་ཆོས་ཅན་གཉིས་བསྒྲུབ་ཆོས་ཡོད་པར་ཧ་གོ་དགོས་འདུག་མཐུན་ཕྱོགས་དང་ཆོས་ཅན་གཉིས་བསྒྲུབ་ཆོས་ཡོད་པར་ཧ་གོ་བ་ལ་ཆོས་ཅན་ལ་བསྒྲུབ་ཆོས་ཡོད་པར་ཧ་གོ་དགོས་འདུག་ཟེར་གོ་རེད། ད་ཆོས་ཅན་ལ་བསྒྲུབ་ཆོས་ཡོད་པར་ཧ་གོ་སོང་ན་བསྒྲུབ་བྱ་གྲུབ་ཚར་བ་རེད། བྱས་ཙང་དེ་རེད། འོ་དེ་ཡིན་དུས་ག་ན་དེ་ནས། རྟགས་མཐུན་ཕྱོགས་ཉིད་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་སྟེ་ཟེར་བ་རེད། རྟགས་བྱས་པ་ལྟ་བུ་དེ་མཐུན་ཕྱོགས་བུམ་པ་ཁོ་ན་ལ་ཡོད་པའི་རྗེས་ཁྱབ་ཧ་གོ་བར་བྱ་བ་ལ། མཐུན་ཕྱོགས་ངེས་པ་ལ་ལྟོས་ཟེར་ན། དང་པོ་མཐུན་ཕྱོགས་ཧ་གོ་དགོས་ཀྱི་ཡོད་རེད། དེ་ནས་དེ་སྒྲུབ་པ་ལ་ཟེར་ན་མཐུན་ཕྱོགས་ཧ་གོ་བར་བྱ་བ་ལ་དེའི་སྔོན་ལ་ཕྱོགས་རྟག་པ་བ་དང་བསྒྲུབ་བྱའི་ཆོས་མཐུན་པ་ལ་ལྟོས་ཤིང་ཟེར་ན་མཐུན་ཕྱོགས་དང་མཐུན་ཕྱོགས་བུམ་པ་དང་མཐུན་ས་སྒྲ་གཉིས་བསྒྲུབ་བྱའི་ཆོས་ཡོད་པ་ཧ་གོ་དགོས་ཡོད། གཉིས་ཀ་ལ་ཡོད་པ་ཧ་གོ་དགོས་ཡོད་རེད། ད་དེ་ཧ་གོ་བར་དེའི་སྔོན་དུ་ག་རེ། བསྒྲུབ་བྱའི་ཆོས་ཡོད་པར། དེའི་སྔོན་དུ་དེའང་བསྒྲུབ་བྱའི་ཆོས་ཡོད་པར་སྒྲུབ་པ་ལ་ལྟོས་པའི་ཕྱིར། དེའི་སྔོན་དུ་སྒྲ་ལ་བསྒྲུབ་ཆོས་མི་རྟག་པ་ཡོད་པར་ཧ་གོ་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དང་པོ་དེ་ནས་དང་པོ་དེ་རེད་པ། ད་ཁྱབ་པ་ངེས་པའི་དུས་སུ། ཁྱབ་པ་ངེས་པའི་དུས་སུ་དང་པོ་ཨ་ནི་སྒྲ་ལ་མི་རྟག་པ་ཡོད་པར་ཧ་གོ། དེའི་མཇུག་ལ་ཨ་ནི་བུམ་པ་དང་སྒྲ་གཉིས་མི་རྟག་པ་ཡོད་པ་འདྲ་འདྲ་ཧ་གོ། དེ་ཧ་གོ་འགྲོ་དུས་ག་ན་མཐུན་ཕྱོགས་ཧ་གོ། དེ་ནས་གཞི་ནས་དེ་ནི་ཁྱབ་པ་གྲུབ་གྲུབ་འདུག་ཟེར་བ་རེད། ད་བྱས་ཙང་ཁྱབ་པ་གྲུབ་པའི་དུས་སུ་བསྒྲུབ་བྱ་གྲུབ་མི་ཐུབ་སྐྱོན་དེ་འདྲ་ཡོང་གི་འདུག་ཟེར་བ་རེད། བྱས་ཙང་འདི་ལ་ད་དོན་དག་འདི་ནི་ཁྱབ་པ་གྲུབ་པའི་དུས་སུ་བསྒྲུབ་བྱ་གྲུབ་པར་འགྱུར་ཟེར་དུས། ཨ་ནི་རྟགས་མཐུན་ཕྱོགས་ལ་ཡོད་པའི་རྗེས་འགྲོའི་ཁྱབ་པ་ངེས་པ་ལ་སྟེ། རྟགས་བྱས་པ་དེ་མཐུན་ཕྱོགས་བུམ་པ་ཁོ་ན་ལ་ཡོད་པའི་རྗེས་ཁྱབ་ཧ་གོ་བ་ལ། མཐུན་ཕྱོགས་ངེས་པ་ལ་ལྟོས། མཐུན་ཕྱོགས་ཧ་གོ་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་སྒྲུབ་པ་ལ་མཐུན་ཕྱོགས་ཧ་གོ་བ་ལ་ཟེར་བ་རེད། ཕྱོགས་རྟག་པ་བ་དང་བསྒྲུབ་བྱའི་ཆོས་མཐུན་པ་ལ་ལྟོས་ཤིང་ཟེར་ན། ཨ་ནི་ཤེས་འདོད་ཆོས་ཅན་དང་མཐུན་ཕྱོགས་གཉིས་བསྒྲུབ་ཆོས་ཡོད་པ་འདྲ་འདྲ་ཡིན་པར་ཧ་གོ་དགོས་ཀྱི་ཡོད་རེད་ཟེར་བ་རེད། འདི་ཧ་གོ་བ་ལ་བསྒྲུབ་བྱའི་ཆོས་ཡོད་པར་སྒྲུབ་པ་ལ་ལྟོས་པའི་ཕྱིར་ཟེར་ན། སྒྲ་དེ་ལ་བསྒྲུབ་ཆོས་མི་རྟག་པ་ཡོད་པར་ཧ་གོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཁྱབ་པ་གྲུབ་དུས་བསྒྲུབ་བྱ་གྲུབ་འགྲོ་གི་འདུག་ཟེར་བ་རེད། ཨ་ནི་དེ་དགག་པ་རེད། དེ་དགག་པ་ལ་ད་དེ་ནི་མགོ་མཚུངས་ཀྱི་ལན་དང་རྣལ་མའི་ལན་གཉིས་ཡོད་རེད། ད་མགོ་མཚུངས་ཀྱི་ལན་དེ། དེ་ནི་བསྒྲུབ་བྱའི་ཆོས་ལྡན་ལ་ཡང་མཚུངས་ཟེར་ན། ཁྱེད་རང་གི་རྩོད་པ་དེ་ནི་ཁྱེད་རང་གི་མཐུན་ཕྱོགས་ཀྱི་མཚན་ཉིད་བསྒྲུབ་བྱའི་ཆོས་དང་ལྡན་པ་མཐུན་ཕྱོགས་ཡིན་ཟེར་མཁན་དེ་ལ་ཡང་གཅིག་པ་གཅིག་རྐྱང་འགྲོ་གི་རེད་ཟེར་བ་རེད། དེ་ནི་མགོ་མཚུངས་ཀྱི་ལན་རེད། ད་མགོ་མཚུངས་མགོ་འདྲའི་ལན། དེ་ནི་ཁྱོད་རང་གི་རྩོད་པ། ཁྱེད་རང་གི་རྩོད། ཁྱེད་རང་གི་ད་དེ་རེད་བ། ཁ་སོ་ར་ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་བརྗོད་དེ་ནི་ཟེར་བ་རེད། དེ་ནི་ཟེར་ན་ཁྱེད་རང་གི་ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་བརྗོད་དེ་ནི་བསྒྲུབ་བྱའི་ཆོས་ལྡན་ལ་ཡང་མཚུངས་སོ། ཁྱེད་རང་གི་མཐུན་ཕྱོགས་ཀྱི་མཚན་ཉིད་བསྒྲུབ་བྱའི་ཆོས་དང་ལྡན་པ་ཡིན་ཟེར་ཁས་ལེན་པ་ལ་ཡང་གཅིག་པ་གཅིག་རྐྱང་འཇུག་འགྲོ་གི་རེད་ཟེར་བ་རེད། འོ་དེ་རེད། ད་དེ་ནས་འདིར་ལན་དངོས་ནི་ཟེར་ན་རྣལ་མའི་ལན་རེད། ལན་ངོ་མ་རེད། ད་འདིར་དངོས་ནི་གཉིས་པ་ལན་ངོ་མ། ང་རང་ཚོ་ལན་ངོ་མ་འདི་སྤྲད་པ་རེད། ལན་ངོ་མ་འདི་རེད་ཟེར། ལན་ངོ་མ། ཨ་ནི་ཁྱེད་རང་གིས་མཐུན་དཔེ་དང་མཐུན་ཕྱོགས་ནོར་བཞག་ཟེར་བ་རེད། ཁྱེད་རང་གིས་ཁྱབ་པ་སྒྲུབ་པའི་ཁྱེད་རང་གིས་མཐུན་དཔེ་དང་མཐུན་ཕྱོགས་གཅིག་རེད་བསམ་གྱི་འདུག་དེ་མ་རེད་ཟེར་བ་རེད། ཁྱབ་པ་སྒྲུབ་པའི་དུས་སུ་མཐུན་དཔེ་ཡོད་རེད། མཐུན་ཕྱོགས་ཡོད་མ་རེད། ཁྱབ་པ་སྒྲུབ། བསྒྲུབ་བྱ་སྒྲུབ་ཚར་བའི་མཇུག་ལ་གཞི་ནས་ཨ་ནི་མཐུན་ཕྱོགས་སླེབས་ཀྱི་རེད་ཟེར། མཐུན་ཕྱོགས་སླེབས་ཀྱི་རེད་ཟེར། བྱས་ཙང་འཁྲུག་བཞག་ཟེར་བ། ཁྱེད་རང་ག་རེ་ཟེར་ན་ད། ད་འདི་འདྲ་འདི་ལ་དང་པོ་འགྲོ་སྟངས་འདི་འདྲ་རེད། དང་པོར་དཔེར་ན། དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ་དང་པོ་ཕྱོགས་ཆོས་སྒྲུབ་ཀྱི་རེད། ཨ་ནི་ལ་ལ་དུ་བ་ཡོད་པར། ལ་ལ་དུ་བ་ཡོད་པའི་ཕྱོགས་ཆོས་སྒྲུབ། དེ་ནས་ཕྱོགས་ཆོས་སྒྲུབ་ཚར་བའི་མཇུག་ལ་དེ་ནས་ཁྱབ་པ་སྒྲུབ་དགོས་ཀྱི་ཡོད་རེད། ཁྱབ་པ་ག་འདྲ་རེད་ཟེར་ན། ཨ་ནི་ཚང་མང་དུ་དུ་བ་མེ་དང་འབྲེལ་བ་ངེས་ནས་ཏེ། དེ་ནས་རྟགས། དུ་བ་དང་བསྒྲུབ་ཆོས་མེ་གཉིས་བར་ལ་དེ་བྱུང་གི་འབྲེལ་བ་མཚན་ལྡན་ཡོད་པ། ཨ་ནི་མཐུན་དཔེ་ཐབས་ཚང་གི་སྟེང་དུ་ཧ་གོ་ནས་ཟེར་བ་རེད། ད་དེའི་རྗེས་ལ་ད་དང་པོ་ཕྱོགས་ཆོས་སྒྲུབ། ཕྱོགས་ཆོས་སྒྲུབ་ནས་དེ་ནི་ཁྱབ་པ་སྒྲུབ་དགོས་རེད་བ། ཁྱབ་པ་སྒྲུབ་དུས་ཚང་མང་དུ་དུ་བ་མེ་དང་འབྲེལ་བ་ངེས་ནས་ཏེ། ཨ་ནི་རྟགས་དུ་བ་དང་བསྒྲུབ་ཆོས་མེ་གཉིས་བར་ལ་དེ་བྱུང་གི་འབྲེལ་བ་མཚན་ལྡན་ཅིག་ཡོད་པར་མཐུན་དཔེ་ཐབས་ཚང་གི་སྟེང་དུ་ཧ་གོ་ནས་ཟེར་བ་རེད། ཧ་གོ། དེ་གཞི་ནས་དེའི་མཇུག་ལ་ད་སྒྲུབ། ལ་ལ་ཡང་མེ། ལ་ལ་ཡང་དུ་བས་མེ་གྲུབ་པ་ན་ཟེར། དེ་ནས་དེའི་མཇུག་ལ་གཞི་ནས་ལ་ལ་མེ་ཡོད་པའི་བསྒྲུབ་བྱ་རྟོགས་ཀྱི་ཡོད་རེད་ཟེར་བ། བསྒྲུབ་བྱ་རྟོགས་ཀྱི་ཡོད་རེད། བསྒྲུབ་བྱ་བྱས་ཙང་ད་སྔར་གྱི་ཁྱབ་པ་ངེས་པའི་མཐུན་དཔེ་དེ་ལ། དེ་ནས་བསྒྲུབ་བྱ་རྟོགས་ཚར་བའི་མཇུག་ལ། མཐུན་ཕྱོགས་ཀྱི་ཐ་སྙད་སྦྱོར་བ་གཞི་ནས་མཐུན་ཕྱོགས་ཟེར་མིང་བཏགས་ཀྱི་རེད་ཟེར་བ་རེད། དེ་རེད་མ་གཏོགས་པའི་ཁྱབ་པ་སྒྲུབ་པའི་དུས་སུ་མཐུན་ཕྱོགས་ཡོད་མ་རེད་ཟེར་བ་རེད། ཁོ་རང་གིས་ཁྱབ་པ་སྒྲུབ་པའི་དུས་མཐུན་ཕྱོགས་འདུག་བསམ་པ་རེད། བྱས་ཙང་ད་ཡིན་དུས་ད་ནི་འདི་རུ་ང་རང་ཚོ་ལན་འདི་སྤྲད། ཁྱེད་རང་གིས་ལན་སྤྲད་དུས་འདིར་དངོས་ལན་ནི་ལན་དངོས་ནི་ཟེར་ན། རྣལ་མའི་ལན་རེད། ལན་ངོ་མ་རེད། ང་རང་ཚོ་གི་ལན་ངོ་མ། དེ་ལན་ངོ་མ་ག་རེ། ཁྱེད་རང་གིས་མཐུན་དཔེ་དང་མཐུན་ཕྱོགས་ནོར་བཞག་ཟེར་གོ་རེད། ཁྱབ་པ་སྒྲུབ་པའི་དུས་སུ་མཐུན་དཔེ་ཡོད་རེད་མ་གཏོགས་མཐུན་ཕྱོགས་ཡོད་མ་རེད་ཟེར་གོ་རེད། འོ་ན་མཐུན་ཕྱོགས་ག་འདྲ་བྱུང་བ་རེད་ཟེར་ན། དེ་ནི་དང་པོ་དོན་ལྡན་གྱི་ལ་ལ་ཆོས་ཅན། མེ་དུ་བ་ཡོད་པའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ་དང་པོ་ཕྱོགས་ཆོས་སྒྲུབ། དེ་ནས་ཚང་མང་དུ་དུ་བ་དང་མེ་དང་འབྲེལ་བ་ངེས་ནས་ཏེ། དེ་ནས་ རྟགས་དུ་བ་དང་སྒྲུབ་ཆོས་མེ་གཉིས་བར་ལ་ཡོད་པའི་འབྲེལ་བ་དེ་ཐབ་ཚང་གི་སྟེང་དུ་ཡོད་པར་ཧ་གོ་ནས། ལ་ལ་ཡང་དུ་བས་མེ་སྒྲུབ་པ་ན་སྟེ། ཨ་ནི་གཞི་ནས་དེའི་མཇུག་ལ་ལ་ལ་མེ་ཡོད་པའི་བསྒྲུབ་བྱ་རྟོགས་པའི་བློ་སྐྱེ་ཡོང་གི་རེད་ཟེར། ད་སྐྱེ་ཚར་ནས་གཞི་ནས་སྐྱེ་ཚར་དུས་སྔར་གྱི་ཁྱབ་པ་ངེས་པའི་གཞི་མཐུན་དཔེ་དེ་ལ་ཨ་ནི་མཐུན་ཕྱོགས་ཞེས་པའི་མིང་བཏགས་ཀྱི་རེད་ཟེར་བ་རེད། མིང་བཏགས་ཀྱི་རེད་ཟེར། དེ་ཡིན་དུས་བསྒྲུབ་བྱ་ཁྱབ་པ་སྒྲུབ་དུས་བསྒྲུབ་བྱ་སྒྲུབ་པ་དེར་སྐྱོན་ཡོད་མ་རེད་ཟེར་བ་རེད། དེས་ན་བྱས་ཙང་དེ་རེད། དེས་ན་ད་དེ་དུས་ག་ལ་དེ་ནས་དེ་དུས་ག་ལ་གཞི་ནས་ད་འདི་མཐུན་ཕྱོགས་རེད་ད་ཟེར་གོ་བརྡ་སྤྲད་དགོས་རེད་ད། དེས་ན་ཟེར་ད་བསྒྲུབ་བྱ་སྒྲུབ་ཚར་བའི་མཇུག་ལ་གཞི་ནས་མཐུན་ཕྱོགས་ཀྱི་ཐ་སྙད་བྱུང་བ་དེས་ན་ཟེར། དེས་ན་ཟེར་ད། དེས་ན་སྟེ། བསྒྲུབ་བྱ་སྒྲུབ་ཚར་བའི་མཇུག་ལ་གཞི་ནས་མཐུན་ཕྱོགས་ཀྱི་ཐ་སྙད་བྱུང་བ་དེས་ན། ཨ་ནི་དུ་བ། དེ་ནི་དུ་བ་དང་མེའི་འབྲེལ་པ་གྲུབ་པའི་ཚད་མ་འདི་དང་ལ་གཉིས་མེ་ལྡན་དུ་མཐུན་ནོ་ཞེས་རྒོལ་བས་བསྒྲུབས་ནས་ཏེ། ཨ་ནི་ད་མཐུན་རྐྱེན། མཐུན་དཔེ་བྱས་ཙང་དེའི་རྗེས་ལ་ཨ་ནི་མཐུན་དཔེའི་ཐབ་ཚང་འདི་ཨ་ནི་མཐུན་ས་ལ་དང་སྒྲུབ་ཆོས་མེ་ཡོད་ཙམ་དུ་མཐུན་གྱི་འདུག་བྱས་ཙང་འདི་ལ་ཕྱོགས་ཆོས་ཟེར་གྱི་རེད་ད་ཟེར་ན། ཨ་ནི་སྔར་རྒོལ་གྱིས་བསྒྲུབས་ནས་ཕྱིར་རྒོལ་ལ་སྟོན་གྱི་ཡོད་རེད། དེ་སྟོན་གྱི་ཡོད་པ་ཡིན་དུས་ཨ་ནི་མཐུན་དཔེ་དང་མཐུན་ཕྱོགས་ཀྱི་འབྱུང་སྟངས་གོ་རིམ་མ་འདྲ་བ་གཉིས་བྱུང་བ་རེད། བྱས་ཙང་འགལ་བ་མེད་ཟེར་ན། ཁྱབ་པ་སྒྲུབ་པའི་དུས་སུ་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་རང་ལུགས་ལ་མེད་ཟེར་བ་རེད། བྱས་ཙང་ད་དེས་ན་ཟེར། དེས་ན་ཟེར་དུས་དེས་ན་སྟེ། བསྒྲུབ་བྱ་སྒྲུབ་ཚར་བའི་མཇུག་ལ་གཞི་ནས་མཐུན་ཕྱོགས་ཀྱི་ཐ་སྙད་བྱུང་བ་དེས་ན། ད་འཇུག་གི་ཡོད་རེད། དེ་འཇུག་དེ་ནི་ད་སྔར་རྒོལ་གྱིས་ཕྱིར་རྒོལ་ལ་གོ་བརྡ་སྤྲད་དགོས་རེད། དུ་བ་དང་མེའི་འབྲེལ་པ་གྲུབ་པའི་ཚད་མ་འདི་དང་ལ་གཉིས་མེ་ལྡན་དུ་མཐུན་ནོ་ཞེས་རྒོལ་བས་བསྒྲུབས་ན་སྟེ། ཨ་ནི་གཞི་ནས་སྔ་རྒོལ་གྱིས་ཨ་ནི་མཐུན་དཔེའི་ཐབ་ཚང་འདི་དང་ཨ་ནི་རྩོད་གཞི་ཤེས་འདོད་ཀྱི་ལ་གཉིས་སྒྲུབ་ཆོས་མེ་ཡོད་པར་མཐུན་གྱི་འདུག་བྱས་ཙང་མཐུན་ཕྱོགས་རེད་ད་ཟེར་ནས། དེ་ནས་ཕྱིར་རྒོལ་ལ་སྟོན། ཕྱིར་རྒོལ་ལ་གོ་བརྡ་སྤྲད་དགོས་རེད། གོ་བརྡ་སྤྲད་དགོས་རེད། བྱས་ཙང་དང་པོ་མཐུན་དཔེ་བྱུང་། དེ་ནས་མཐུན་ཕྱོགས་བྱུང་བ་རེད། དེ་ཡིན་དུས་འགལ་བ་མེད་ཟེར་ན་ཁྱབ་པ་སྒྲུབ་པའི་དུས་བསྒྲུབ་བྱ་སྒྲུབ་པར་ཐལ་བའི་སྐྱོན་མེད་དོ་ཟེར་བ་རེད། སློབ་དཔོན་ཤཱནྟི་པ་ཡང་། སློབ་དཔོན་ཤཱནྟི་པ་ཡང་བསྒྲུབ་བྱའི་ཆོས་ལྡན་མཐུན་དཔེ་ཕྱོགས་ཞེན་ལ་དགོངས་ནས་ཚིགས་སུ་བཅད་པའི་ངོར་དེ་ལྟར་གསུངས་པ་ཡིན་ནོ་སྟེ། སློབ་དཔོན་ཤཱནྟི་པའི་ནང་གི་ཁྱབ་པ་ལས། བསྒྲུབ་བྱའི་ཆོས་ལྡན་མེ་ལྡན་ལ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སོ་ཞེས་གསུངས་པ་ཡང་། ཚིགས་བཅད་སྦྱར་བདེ་བའི་དབང་དུ་བྱས་ནས་ཨ་ནི་མཐུན་ཕྱོགས་ཀྱི་མཚན་ཉིད་སྟབས་བདེ་པོ་ཅིག་གསུངས་པ་རེད་ཟེར་བ་རེད། འོ་འདི་གིས་དེ་ནས་ད་ག་སོ་རེད། རྩོད་པ་དང་པོ་ལ་ལན་སྤྲད་ཚར་བ་རེད། ད་གཉིས་པ། རྩོད་པ་གཉིས་པ་ར། ད་ཀླན་ཀ་གཉིས་པ་དེ་ཐུན་མོང་གི་མ་ངེས་པ་འགལ་བར་ཐལ་བ་སྤང་བ་ནི་ཟེར་ན། ནམ་རྒྱུན་ན་ཡིན་ན་ཟེར་ཁོས་ཟེར་དགོས་རེད། སྒྲ་ཆོས་ཅན། རྟགས་དེ། དེ་ནི་གཞལ་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་འདི་ནམ་རྒྱུན་ཡིན་ན་ཐུན་མོང་གི་མ་ངེས་པ་རེད། ཡིན་ན་ཡང་ཁྱོད་རང་གི་མཐུན་ཕྱོགས་ཀྱི་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་བཞག་སྟངས་ལྟར་བྱས་པ་ཡིན་ན། རྟགས་འགལ་བ་ཆགས་འགྲོ་འདུག་ཞེས་པའི་ཨ་ནི་རྩོད་པ་སྤང་གི་ཡོད་རེད། ད་འདིར་ཐུན་མོང་གི་མ་ངེས་པ་ཟེར་ན། སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ནམ་རྒྱུན་ཡིན་ན་ཐུན་མོང་གི་མ་ངེས་པ་རེད་ཟེར་བ་རེད། ད་ཁྱེད་རང་གིས་མཐུན་ཕྱོགས་དང་མི་མཐུན་ཕྱོགས་མཚན་ཉིད་བཞག་སྟངས་ལྟར་བྱས་པ་ཡིན་ན། དེ་ནམ་རྒྱུན་གྱི་ཐུན་མོང་མ་ཡིན་པའི་རྟགས་དེ་རྟགས་འགལ་བར་གྱུར་འགྲོ་གི་འདུག་ཞེས་པའི་རྩོད་པ་བྱུང་བ་ཨ་ནི་སྤང་གི་ཡོད་རེད། དེ་ལ་རྩོད་པ་འགོད་པ་དང་ལན་དེ་དགག་པ་གཉིས་ཡོད་པའི་ནང་ནས་དང་པོ་རྩོད་པ་འགོད་པ་རེད། སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་ཟེར་ན། སྒྲ་ཆོས་ཅན་རྟགས་དེ། ད་འདི་སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ། མཚམས་གཅིག་བྱས། ཨ་ནི་ཕྱོགས་བཏགས་པ་བ་སྒྲ་དང་བཏགས་པའི་ཆོས་དུ་མཐུན་པ་མི་སྲིད་པའི་ཕྱིར་དང་མཚམས་གཅིག་བྱས། ཨ་ནི་མི་མཐུན་ཕྱོགས་ལ་འཇུག་པའི་ཕྱིར་འགལ་བར་འགྱུར་རོ། མཚམས་གཅིག་བྱས་པ་མཚམས་བཅད་པ་རེད། ད་ཨ་ནི་སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་སྟེ། ཨ་ནི་སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཞེས་པའི་ནམ་རྒྱུན་གྱི་མ་ངེས་པའི་རྟགས་འདི་ཟེར་བ་རེད། མ་ངེས་པའི་རྟགས་དེ་ད་ལྟ་ཁྱེད་རང་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་འཇོག་སྟངས་བྱས་པ་ཡིན་ན་མ་ངེས་པ་ཆགས་ཀྱི་མི་འདུག་རྟགས་འགལ་བ་ཆགས་འགྲོ་གི་འདུག་ཟེར་བ་རེད། གོ་ད་སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་བཀོད་པའི་ཚེ་སྟེ་ཟེར་བ་རེད། ཨ་ནི་ནམ་རྒྱུན་ཡིན་ན་དེ་འདྲའི་རྟགས་དེ་མ་ངེས་པའི་རྟགས་རེད། ད་ཁྱེད་རང་གིས་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་འཇོག་སྟངས་དེ་འདྲས་བྱས་པ་ཡིན་ན་རྟགས་འགལ་བ་ཆགས་འགྲོ་གི་འདུག་ཟེར་བ་རེད། རྟགས་འགལ་བ་ག་འདྲ་ཆགས་ཀྱི་རེད། ཆགས་སྟངས་འདི་རེད། ཕྱོགས་བཏགས་པ་བ་སྒྲ་དང་བཏགས་པའི་ཆོས་དུ་མཐུན་པ་མི་སྲིད་པའི་ཕྱིར་རོ་སྟེ། དེ་ནི་ད་ མཐུན་ཕྱོགས་ཡོད་མ་རེད་ཟེར་བ་རེད། ད་རྟགས་འགལ་བ་མ་ཆགས་རང་ཆགས། སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ད་མཐུན་ཕྱོགས་ཡོད་མ་རེད། མཐུན་ཕྱོགས་ཡོད་མ་རེད། མཐུན་ཕྱོགས་མེད་དུས་དེ་ནས་རྟགས་གཞལ་བྱ་དེ་མཐུན་ཕྱོགས་ལ་འཇུག་ས་མེད་པ་རེད། ཨ་ནི་མི་མཐུན་ཕྱོགས་ལ་མི་མཐུན་ཕྱོགས་ལ་དེ་ནས་ཁ་སོར་མི་མཐུན་ཕྱོགས་ཡོད་རེད། མི་མཐུན་ཕྱོགས་ཡོད་དུས་དེ་ལ་རྟགས་འཇུག་འགྲོ་དགོས་རེད། དེ་རྟགས་འགལ་བ་མ་ན་ག་རེ་རེད་ཟེར་བ་རེད། ད་མཐུན་ཕྱོགས་མེད་པའི་འགྲོ་སྟངས་འདི་རེད། ཕྱོགས་རྟག་པ་བ་སྒྲ་དང་རྟག་པའི་མཐུན་པ་མི་སྲིད་པའི་ཕྱིར་ཟེར་ན། སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཟེར་བའི་སྐབས་སུ་ཟེར་བ་རེད། སྐབས་སུ་ཟེར་བ་རེད། མཐུན་ཕྱོགས་ནམ་མཁའ་དེ་ཤེས་འདོད་ཆོས་ཅན་སྒྲ་དང་དེ་ནི་སྒྲུབ་ཆོས་རྟག་པ་ཡོད་པར་མཐུན་གྱི་ཡོད་མ་རེད། ཕྱོགས་རྟག་པ་བ་སྒྲ་དང་རྟག་པའི་ཆོས་ཡོད་དུ་མཐུན་པ་མི་སྲིད་པའི་ཕྱིར་དང་སྟེ། མཐུན་ཕྱོགས་དཔེར་ན་མཐུན་ཕྱོགས་ནམ་མཁའ་ལྟ་བུ་དེ། དེ་ནི་ཤེས་འདོད་ཆོས་ཅན་སྒྲ་དང་སྒྲུབ་ཆོས་རྟག་པ་ཙམ་ཡོད་པར་མཐུན་གྱི་ཡོད་མ་རེད། མཐུན་གྱི་མེད་པ་ཡིན་དུས་མཐུན་ཕྱོགས་མ་གྲུབ་པ་རེད། མཐུན་ཕྱོགས་མ་གྲུབ་པ་ཡིན་དུས་ཨ་ནི་དེ་ལ་ད་རྟགས་གཞལ་བྱ་དེ་འཇུག་ས་མ་ཐོབ་པ་རེད། རྟགས་གཞལ་བྱ་དེ་འཇུག་ས་མ་ཐོབ་པ་རེད་ཟེར་བ་རེད། ད་འདི་བར་དུ་ཕྱོགས་རྟག་པ་བ་སྒྲ་དང་རྟག་པའི་ཆོས་ཡོད་དུ་མཐུན་པ་མི་སྲིད་པའི་ཕྱིར་དང་སྟེ། དེ་ནས་མཐུན་ཕྱོགས་ནམ་མཁའ་དེ་ཤེས་འདོད་ཆོས་ཅན་སྒྲ་དང་སྒྲུབ་ཆོས་རྟག་པ་ཙམ་ཡོད་པར་ནམ་ཡང་མཐུན་གྱི་ཡོད་མ་རེད། ནམ་ཡང་མི་མཐུན་པ་ཡིན་དུས་ད་མཐུན་ཕྱོགས་མ་གྲུབ། མཐུན་ཕྱོགས་མ་གྲུབ་དུས་ཨ་ནི་རྟགས་གཞལ་བྱ་དེ་འཇུག་ས་མ་ཐོབ་པ་རེད། མ་ཐོབ་པ་རེད་ཟེར་བ་རེད། ད་དེ་ནི་མི་མཐུན་ཕྱོགས་ལ་མི་མཐུན་ཕྱོགས་ཉིད་ལ་འཇུག་པའི་ཕྱིར་འགལ་བར་འགྱུར་རོ་སྟེ། ད་ཡིན་ན་ཡང་སྒྲུབ་ཆོས་རྟག་པའི་མི་མཐུན་ཕྱོགས་ལ་དེ་ནི་མི་རྟག་པ་ཡོད་རེད། ད་འདི་རེད། མི་མཐུན་ཕྱོགས་ཉིད་ལ་འཇུག་པའི་ཕྱིར་འགལ་བར་འགྱུར་རོ་སྟེ། ཡིན་ན་ཡང་སྒྲུབ་ཆོས་རྟག་པའི་མི་མཐུན་ཕྱོགས་ལ་མི་རྟག་པ་ཡོད། དེ་ནི་མི་རྟག་པ་ལ་རྟགས་གཞལ་བྱ་ཞུགས་པ་ཡིན་དུས་དེ་ནི་སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་རྟགས་འགལ་བ་འདི་འདྲ་ཆགས་པ་རེད་ཟེར། དཔེར་ན་སྒྲ་ཆོས་ཅན་རྟགས་དེ་བྱས་པ་ཡིན་པའི་ཕྱིར་ཞེས་པ་ནང་བཞིན་ཆགས་འགྲོ་གི་འདུག་ཟེར་བ་རེད། ད་དེ་ནི་ང་ཚོ་ལན་སྤྲད་པ་རེད། ལན་སྤྲད་པ་རེད་བ། དེ་ལ་དེ་དགག་པ་རེད། ད་དེ་དགག་པ་ལ་ཨ་ནི་ད་འགྲིག་གི་ཡོད་མ་རེད་ཟེར། རྟགས་འགལ་བ་ཆགས་ཀྱི་མ་རེད། མ་ངེས་པ་རང་ཆགས་བསྡད་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་ཁྱོད་རང་གིས་སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཟེར་བ་དེ་ལ་མཐུན་ཕྱོགས་མི་འདུག་བསམ་པ་རེད་དེ། མཐུན་ཕྱོགས་ཡོད་རེད་ཟེར་བ་རེད། རྟག་པའི་རང་མཚན་མི་སྲིད་ཀྱང་སྟེ་ཟེར་བ་རེད། དེ་ནས་རང་མཚན་ཡིན་པའི་སྒྲ་རྟག་པ་ཅིག་ད་ཤེས་བྱ་ལ་མི་སྲིད་པ་ཡིན་ན་ཡང་ཟེར་བ་རེད། ད་རྟག་པའི་རང་མཚན་མི་སྲིད་ཀྱང་ཟེར་ན། རང་མཚན་ཡིན་པའི་སྒྲ་རྟག་པ་ཅིག་ཤེས་བྱ་ལ་མི་སྲིད་པ་ཡིན་ན་ཡང་ཟེར་བ་རེད། སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་རྟགས་བཀོད་མཁན་གྱི་མི་དེའི་བསམ་བློའི་ནང་ལ་སྒྲ་རྟག་པ་སྒྲུབ་འདོད་ཡོད་རེད། སྒྲ་རྟག་པ་སྒྲུབ་འདོད་ཡོད་པ་ཡིན་དུས་གཞན་སེལ་བྱེད་ཅིང་ཟེར་ན། ཁོའི་བློ་ལ་སྒྲ་རྟག་པའི་དོན་སྤྱི་ཡོད་རེད་ཟེར། སྒྲ་རྟག་པའི་དོན་སྤྱི་ཡོད་རེད། དེ་འདྲའི་སྒྲ་རྟག་པའི་དོན་སྤྱི་དེ་དང་མཐུན་པ་ནམ་མཁའ་ལ་སོགས་པ་སྲིད་པས་ཟེར་ན། དེ་འདྲའི་སྒྲ་རྟག་པའི་དོན་སྤྱི་དེ་དང་མཐུན་མཁན་ནམ་མཁའ་ལ་སོགས་པ་ཡོད་པ་ཡིན་དུས་ད་མཐུན་ཕྱོགས་ཡོད་རེད། མཐུན་ཕྱོགས་ཡོད་རེད། མཐུན་ཕྱོགས་ཡོད་རེད། དེ་ལྟ་བུའི་མཐུན་ཕྱོགས་དེ་ལ་ཨ་ནི་རྟགས་གཞལ་བྱ་དེ་ཞུགས་འགྲོ་གི་རེད། ཞུགས་འགྲོ་གི་རེད། ཨ་ནི་ཞུགས་འགྲོ་གི་རེད། ཨ་ནི་མི་མཐུན་ཕྱོགས་བུམ་པ་ལ་སོགས་པ་ལ་ཡང་རྟགས་གཞལ་བྱ་ཞུགས་འགྲོ་གི་རེད། བྱས་ཙང་རྟགས་གཞལ་བྱ་དེ་ཕྱོགས་གཉིས་ཀ་ལ་ཞུགས་སོང་བ་ཡིན་དུས་མ་ངེས་པ་རང་རེད་མ་གཏོགས་རྟགས་འགལ་བ་ག་པར་ཆགས་ཀྱི་རེད་ཟེར་བ་རེད། ད་འདི་ལ་རྟག་པའི་རང་མཚན་མི་སྲིད་ཀྱང་སྟེ། རང་མཚན་ཡིན་པའི་སྒྲ་རྟག་པ་མི་སྲིད་པ་ཡིན་ན་ཡང་ཟེར་བ་རེད། མི་སྲིད་པ་ཡིན་ན་ཡང་སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཞེས་པའི་བཀོད་མཁན་གྱི་མི་དེའི་བསམ་བློའི་ནང་ལ་སྒྲ་རྟག་པ་སྒྲུབ་འདོད་ཡོད་རེད་ཟེར་བ་རེད། སྒྲ་རྟག་པ་སྒྲུབ་འདོད་ཡོད་པ་ཡིན་དུས་ཁོའི་རྣམ་རྟོག་གི་དངོས་ཡུལ་ལ་གཞན་སེལ་སྲིད། སྒྲ་རྟག་པའི་དོན་སྤྱི་ཡོད་རེད་ཟེར་བ་རེད། དེ་འདྲའི་སྒྲ་རྟག་པའི་དོན་སྤྱི་དེ་དང་མཐུན་པ་དེ་ནམ་མཁའ་ལ་སོགས་པ་རེད། དེ་ནི་ཡིན་དུས་ནམ་མཁའ་ལ་སོགས་པ་མཐུན་ཕྱོགས་ཆགས་པ་རེད་ཟེར་བ་རེད། དེ་མཐུན་ཕྱོགས་ཆགས་པ་རེད། བྱས་ཙང་དེ་འདྲའི་ནམ་མཁའ་ལ་སོགས་པའི་མཐུན་ཕྱོགས་དེ་དང་། མི་མཐུན་ཕྱོགས་བུམ་པ་ལ་སོགས་པ་གཉིས་ཀ་ལ་རྟགས་ཤེས་བྱས་ཁྱབ་ཟེར་རྟགས་གཞལ་བྱ་ཞུགས་པ་ཡིན་དུས། སྒྲ་ཆོས་ཅན་རྟགས་དེ་གཞལ་བྱ་ཡིན་པའི་ཕྱིར་ཟེར་མ་ངེས་པ་རང་རེད་མ་གཏོགས་རྟགས་འགལ་བ་ག་པ་ལ་གྱུར་ཏེ་འགྱུར་གྱི་མ་རེད་ཟེར་བ་རེད། འོ་འདི་ཆགས་པ་རེད། ད་གསུམ་པ་རེད་བ། གསུམ་པ། ད་ཡང་དག་གི་དེ་ནི་རྩོད་གཞི་མི་མཐུན་ཕྱོགས་སུ་ཐལ་བ་སྤང་བ་ལ་ཟེར་བ་རེད། ད་རྟགས་ཡང་དག་གི་རྩོད་གཞི་དེ་མི་མཐུན་ཕྱོགས་ཆགས་འགྲོ་འདུག་ཟེར་བའི་ཨ་ནི་རྩོད་པ་སྤང་བ་ལ་རྩོད་པ་འགོད་པ་དང་དེ་དགག་པ་གཉིས་ཡོད་པ་ན་དང་པོ་རྩོད་པ་འགོད་པ་རེད། ཡང་དག་གི་རྩོད་གཞི་ཆོས་ཅན་རེད། ད་འདི་ལ་དེ་ནས་མི་མཐུན་ཕྱོགས་སུ་གྱུར་ལ་ཐལ་བ་རེད། རང་ཉིད་རང་དང་མི་འདྲ་བའི་ཕྱིར་ཟེར་ན་རྟགས་རེད། དེ་ནས་འདོད་ན་མཚམས་བཅད། དེ་ནས་དེ་ལ་རྟགས་ཞུགས་པས་ཟེར་ན་ཡང་། དེ་ནས་ཐལ་བ་རེད། ཐལ་བ་རྟགས་རེད། རྟག་ན་ཟེར་ན་ཆོས་ཅན་རེད། དེ་ནི་ལྡོག་པ་གྲུབ་པར་མ་གྱུར་རོ་ཟེར་ན་ཐལ་བ་རེད། ད་འདི་ལ་ཐལ་བ་གཉིས་ཡོད་རེད། ཐལ་བ་གཉིས། ཁོ་གི་ཐལ་འགྱུར་ཐོག་བཏང་ན་ག་རེ། ཡང་དག་གི་རྩོད་གཞི་ཟེར་ན་གཅིག་བྱས། མཚམས་གཅིག་བྱས། རང་ཉིད་རང་དང་མི་འབྲལ་བའི་ཕྱིར་མཚམས་གཅིག་བྱས། མི་མཐུན་ཕྱོགས་སུ་གྱུར་ལ་མཚམས་གཅིག་བྱས། འདི་གི་ཐལ་འགྱུར་གཅིག་ཆགས་འགྲོ་གི་རེད། ད་དེ་འདྲ་བཤད་པ་ཡིན་ན། ཨ་ནི་ཡང་དག་གི་རྩོད་གཞི་སྟེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་གི་རྟགས་ཡང་དག་གི་རྩོད་གཞི་ཤེས་འདོད་ཆོས་ཅན། ཨ་ནི་སྒྲ་དེ་ཆོས་ཅན་ཟེར་བ་རེད། ཡང་དག་གི་རྩོད་གཞི་སྟེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི། ཨ་ནི་རྟགས་ཡང་དག་གི་རྩོད་གཞི་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་དེ་ཆོས་ཅན་ཟེར་བ་རེད། མི་མཐུན་ཕྱོགས་སུ་གྱུར་ལ་སྟེ་སྐབས་ཀྱི་རྟགས་ཀྱི་མི་མཐུན་ཕྱོགས་ཡིན་པར་ཐལ་ཟེར་བ་རེད། ཨ་ནི། རང་ཉིད་རང་དང་མི་འབྲལ་བའི་ཕྱིར་ཟེར་ན། སྒྲ་ཁོ་རང་སྒྲ་ཁོ་རང་དང་མི་མཐུན་པའི་ཕྱིར་ཟེར་བ་རེད། ད་ཁོ་མི་མཐུན་ཕྱོགས་གོ་བ་དེ་འདི་ལ་ཚིག་གི་རྩོད་པ་འདྲ་བོ་རེད། གོ་བ་ལོག་སོང་བ་རེད། ཨ་ནི་རང་ཉིད་རང་དང་མི་འབྲལ་བའི་ཕྱིར་ཟེར་ན། རྩོད་གཞི་ཤེས་འདོད་ཆོས་ཅན་སྒྲ་ཁོ་རང་སྒྲ་ཁོ་རང་དང་མི་མཐུན་པའི་ཕྱིར་ཟེར་བ་རེད། ད་རྩོད་གཞི་ཤེས་འདོད་ཆོས་ཅན། རང་ཉིད་རང་དང་མི་འབྲལ་བའི་ཕྱིར། རྩོད་གཞི་ཤེས་འདོད་ཆོས་ཅན་ཁོ་རང་ཁོ་རང་དང་མི་མཐུན་པའི་ཕྱིར་ཟེར་བ་རེད། ད་དེའི་རྟགས་དེ་ལ་འདོད། འོ་འདོད་ལན་སྤྲད་ཀྱི་ཡིན་ཟེར་བ་ཡིན་ན། འདོད་ན། ད་དེ་ཐལ་འགྱུར་དེ་ལ་དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་ཡང་དག་གི་རྩོད་གཞི་ཤེས་འདོད་ཆོས་ཅན་སྒྲ་ཆོས་ཅན། མི་མཐུན་ཕྱོགས་སུ་གྱུར་ལ་མི་མཐུན་ཕྱོགས་ཡིན་པར་ཐལ། དེ་ནས་རང་ཉིད་རང་། རྩོད་གཞི་ཤེས་འདོད་ཀྱི་སྒྲ་རང་ཉིད་རང་དང་མི་འདྲ་མི་མཐུན་པའི་ཕྱིར་ཟེར་བ་རེད། ད་མི་མཐུན་པའི་རྒྱུ་མཚན་གྱིས་མི་མཐུན་ཕྱོགས་ལ་སྐྱེས་པ་རེད། འདོད་ན། ད་ཐལ་འགྱུར་འདོད་ལབ་པ་ཡིན་ན། དེ་ལ་རྟགས་ཞུགས་པས་ཟེར་ན། ད་ཡང་རྟགས་རེད། རྟགས་ཟེར་ན་ས་ཡོད་རེད། ར་བཏགས་རྟ་ག་ས། རྟགས་ཆོས་ཅན་རེད། ལྡོག་པ་གྲུབ་པར་མི་འགྱུར་རོ་ཟེར་ན། ཨ་ནི་ཐལ་བ་རེད། ད་རྟགས་ཏེ། རྟགས་ཏེ། རྟགས་ར་བཏགས་རྟ་ག་ས་རྟགས་རེད། རྟགས་ཏེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་ལྟ་བུའི་རྟགས་ཡང་དག་ལ་ཆོས་ཅན་ཟེར་བ་རེད། ལྡོག་པ་མ་གྲུབ་པར་ལྡོག་ཁྱབ་མ་ཚང་བར་ཐལ་ཟེར་བ་རེད། མ་ཚང་བར་ཐལ། དེ་ནས་དེ་ལ་རྟགས་ཞུགས་པས་ཏེ། མི་མཐུན་ཕྱོགས་ལ་རྟགས་བྱས་པ་ཞུགས་པ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་བྱས་དང་འདོད་ན་དང་འདོད་ཟེར་འདོད་ལབ་རེད་བ། འདོད། ད་རྟགས་ཡང་དག་གི་རྩོད་གཞི་ཟེར་ན་ཆོས་ཅན། རང་ཉིད་རང་དང་མི་འབྲལ་བའི་ཕྱིར། རྟགས་མི་མཐུན་ཕྱོགས་སུ་གྱུར་ལ་ཟེར་ཐལ་བ། ཨ་ནི་ཐལ་བ་ལ་འདོད་ཟེར་ལན་འདྲ་བ་རེད། དེ་ལ་རྟགས་ཞུགས་པས་ཟེར་ཡང་འགྱུར་རྟགས། རྟགས་ཟེར་ན་ཆོས་ཅན། ལྡོག་པ་མ་གྲུབ་པར་འགྱུར་རོ་ཟེར་ན་ཐལ་བ་རེད། ཨ་ནི་རྟགས་ཡང་དག་གི་རྩོད་གཞི་སྟེ། ད་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་ཡང་དག་གི་རྩོད་གཞི་ཤེས་འདོད་ཆོས་ཅན། སྒྲ་ལྟ་བུ་ཆོས་ཅན། མི་མཐུན་ཕྱོགས་སུ་གྱུར་ལ་སྟེ་མི་མཐུན་ཕྱོགས་ཡིན་པར་ཐལ། རང་ཉིད་རང་དང་མི་འབྲལ་བའི་ཕྱིར་ཏེ། རྩོད་གཞི་ཤེས་འདོད་ཆོས་ཅན་ཁོ་རང་ཁོ་རང་དང་མི་མཐུན་པའི་ཕྱིར་ཟེར་བ་རེད། ད་ཐལ་འགྱུར་ལ་འདོད་ཟེར་ལན་སྤྲད་པ་ཡིན་ན། དེ་ལ་རྟགས་ཞུགས་པས་ཟེར་ན་རྟགས། རྟགས་ཟེར་ན་ཆོས་ཅན། ལྡོག་པ་མ་རེད་ཐལ་བ་རེད། ཨ་ནི་རྟགས་ཏེ། དེ་འདྲའི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རྟགས་ཡང་དག་དེ། རྟགས་ཡང་དག་ལ་ཆོས་ཅན། ལྡོག་པ་མ་གྲུབ་པར་འགྱུར་རོ་ཟེར། ཁྱོད་ལ་ཚུལ་གསུམ་གྱི་ནང་ཚན་ལྡོག་ཁྱབ་མ་ཚང་བར་ཐལ་ཟེར་བ་རེད། ཨ་ནི་དེ་ལ་ཞུགས་པས་ཏེ། རྟགས་བྱས་པ། དེ་ནས་མི་མཐུན་ཕྱོགས། དེ་ནས་མི་མཐུན་ཕྱོགས་སྒྲ་ཡི་སྟེང་དུ་ཞུགས་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཞེས་ཟེར་བྱུང་ན་ཟེར། རྩོད་པ་བརྒྱབ་བྱུང་ན་ཟེར་བ་རེད། དེ་ནས་འཁྲུག་ཚར་བ་རེད་ཟེར་བ་རེད། ཁྱེད་རང་ད་འདི་ལ་ལན་ག་རེ། ང་ཚོ་རྟགས་མ་གྲུབ་ཟེར་ལན་སྤྲད་པ་རེད། དེ་ནས་ག་རྟགས་དང་པོ་ནི་ཁོ་རྩ་རྟགས་མ་གྲུབ་ཟེར་ལན་སྤྲད་པ་རེད། རྩ་རྟགས་མ་གྲུབ། དེ་ནས་སྒྲ། རྟགས་ཡང་དག་གི་རྩོད་གཞི་ཆོས་ཅན། མི་མཐུན་ཕྱོགས་ཡིན་པར་ཐལ། རང་ཉིད་རང་དང་མི་མཐུན་པའི་ཕྱིར་ཟེར་བ་རེད། རྟགས་མ་གྲུབ་ཟེར་ལན་སྤྲད་པ་རེད། རྟགས་མ་གྲུབ་ཟེར་ལན་ག་རེ་ཟེར་ན། རྩོད་གཞི་མཐུན་ཡུལ་ཡིན་པས་ཟེར་ན། རྩོད་གཞི་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་དེ་མཐུན་ས་རེད་མ་གཏོགས། དེ་ནས་མི་མཐུན་ཕྱོགས་ག་ལ་གྱུར། མི་མཐུན་ཕྱོགས་རྩ་ནས་མ་རེད་ཟེར། ག་རེ་ཟེར་ན། རྩོད་གཞི་མཐུན་ཡུལ་ཡིན་པས་ཟེར་ན། རྩོད་གཞི་ཤེས་འདོད་ཆོས་ཅན་མཐུན་ས་ཁོ་ན་ཡིན་པས་ཁྱབ་པ་རེད། མཐུན་ས་ཁོ་ན་ཡིན་པས་ཁྱབ་པ་རེད། མཐུན་ས་ཁོ་ན་ཡིན་པས་ཁྱབ་དུས། ཨ་ནི་མི་མཐུན་ཕྱོགས་སུ་ག་ལ་གྱུར། མི་མཐུན་ཕྱོགས་ག་བ་ཆགས་ཀྱི་རེད་ཟེར། མི་མཐུན་ཕྱོགས་མ་ཆགས་ན་དེ་ལ་རྟགས་ཞུགས་པའི་སྐོར་ཡོད་མ་རེད་ཟེར་བ་རེད། འོ་ན་དེར་རྟགས་མ་གྲུབ་ཟེར་ན་རྗེས་མ་དེར་རྟགས་ཕྱི་མ་དེར་སྤྲད་འདུག་ད་ལྟ་འདིར་བ། རྟགས་ཕྱི་མ་དེ། རྟགས་ཡང་དག་ཆོས་ཅན། ལྡོག་ཁྱབ་མ་ཚང་བར་ཐལ། དེ་ནས་མི་མཐུན་ཕྱོགས་ལ་རྟགས་ཞུགས་པའི་ཕྱིར་ཟེར་ལབ་པ་རེད། དེ་ལ་རྟགས་མ་གྲུབ། མི་མཐུན་ཕྱོགས་ལ་རྟགས། མི་མཐུན་ཕྱོགས་ལ་རྟགས། མི་མཐུན་ཕྱོགས་ལ་རྟགས་ཞུགས་པ་རྟགས་མ་གྲུབ་ཟེར་ལབ་པ་རེད། ག་རེ་ཟེར། རྩོད་གཞི་མཐུན་ཡུལ་ཡིན་པས་ཟེར་ན། རྩོད་གཞི་ཤེས་འདོད་ཆོས་ཅན་ཡིན་ན་མཐུན་ས་ཡིན་པས་ཁྱབ་པ་རེད། ཨ་ནི། མཐུན་ས་ཡིན་པས་ཁྱབ་པ་རེད། བྱས་ཙང་མི་མཐུན་ཕྱོགས་སུ་ག་ལ་གྱུར། མི་མཐུན་ཕྱོགས་མ་ཡིན་པས་ཁྱབ་པ་རེད། མི་མཐུན་ཕྱོགས་མ་ཡིན་པ་ཡིན་དུས་དེ་ལ་རྟགས་ཞུགས་འགྲོ་ཡས་ཁོ་རང་ཡོད་མ་རེད་ཟེར་བ་རེད། ཨ་ནི་སློབ་དཔོན་གྱིས། སློབ་དཔོན་གྱིས་ཀྱང་ཟེར། ད་འདི་བར་དུ་འདི་རེད་བ། ག་སོ་རེད། འདི་ལ་གཞན་གྱིས་ཀླན་ཀ་མེད་ཟེར། འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་བཤད་རེད་བ། འདི་ལ་གཞན་གྱིས་གཞུང་གི་དགོངས་པ། གཞུང་གི་དགོངས་པ་འདི་ཉིད་ཡིན་ཟེར། འདི་བར་དུ་འདི་ལ་གཞན་གྱིས་ཀླན་ཀ་མེད་ཟེར་ད་ལན་སྤྲད་པ་རེད། འདི་ལ་གཞན་གྱིས་ཀླན་ཀ་བརྗོད་ཀྱི་འདུག་སྟེ། རང་ལུགས་ལ་ཀླན་ཀའི་སྐྱོན་བརྗོད་ཀྱི་མ། གཞན་གྱིས་ཀླན་ཀ་བརྗོད་ན་ཡང་རང་ལུགས་ལ་ཀླན་ཀའི་སྐྱོན་བརྗོད་ཀྱི་མ་རེད་ཟེར་བས་འདི་བར་དུ་ཕྱིན་པ་རེད། འདི་ལ་གཞན་གྱིས་ཀླན་ཀ་མེད། ད་གཞུང་གི་དགོངས་པའང་འདི་ཉིད་ཡིན་ཟེར་ཏེ་བཤད་པ་རེད། ད་དེ་ནས་སློབ་དཔོན་གྱིས་མཐུན་ཕྱོགས་ཉིད་ལ་ཡོད་པའི་ངེས་བཟུང་གིས་མི་མཐུན་ཕྱོགས་ལ་ཡོད་པ་འགོག་གི་སྟེ་ཟེར་བ་རེད། འགོག་གི་སྟེ། ཨ་ནི་སློབ་དཔོན་ཆོས་ཀྱི་གྲགས་པས་རྟགས། མཐུན་ཕྱོགས་རྟགས་བྱས་པ་སྟེ་མཐུན་ཕྱོགས་བུམ་པ་ཁོ་ན་ལ་ཡོད་ཅེས་པའི། ཁོ་ན་ཞེས་པའི་ཚིག་གིས་རྟགས་མི་མཐུན་ཕྱོགས་ལ་ཡོད་པ་བཀག་པ་རེད་མ་གཏོགས་ཟེར་བ་རེད། ཆོས་ཅན་ལ་ཡོད་པ་མི་འགོག་པར་གསུངས་པ་དགོངས་པ་ཡང་དེ་ཡིན་ནོ་ཟེར་ན། ཨ་ནི་དེ་འདྲའི་ཁོ་ན་ཞེས་པའི་ཚིག་དེ་རྟགས་ཤེས་འདོད་ཆོས་ཅན་ལ་ཡོད་པ་འགོག་གི་མ་རེད་ཞེས་གསུངས་པའི་དགོངས་པ་ཡང་། རྟགས་ཡང་དག་གི་སྐབས་སུ། རྟགས་ཡང་དག་གི་སྐབས་སུ་དེ་ནི་རྩོད་གཞི་ཤེས་འདོད་ཆོས་ཅན་དེ། དེ་ནི་མི་མཐུན་ཕྱོགས་ལ་མི་འཇུག་པའི་དགོངས་པ་དེ་ད་ག་རང་བསྟན་པ་རེད་ཟེར་བ་རེད། དེ་ལ་སྣ་ཚོགས་ཡོང་གི་རེད། དེ་འདི་དགོངས་པ་ཡང་དེ་ཉིད་ཡིན་ནོ་ཟེར་དུས་ད། སློབ་དཔོན་གྱིས་ཟེར། སློབ་དཔོན་གྱིས་མཐུན་ཕྱོགས་ཉིད་ལ་ཡོད་པའི་ངེས་བཟུང་གིས་མི་མཐུན་ཕྱོགས་ལ་ཡང་ཡོད་པ་འགོག་གི་སྟེ། སློབ་དཔོན་ཆོས་ཀྱི་གྲགས་པས་རྟགས་བྱས་པ་སྟེ་མཐུན་ཕྱོགས་བུམ་པ་ཁོ་ན་ལ་ཡོད་ཅེས་པའི་ཁོ་ནའི་ཚིག་གིས་རྟགས་མི་མཐུན་ཕྱོགས་ལ་ཡོད་པ་བཀག་པ་རེད། བཀག་པ་རེད་མ་གཏོགས། དེ་ནི་ཆོས་ཅན་ལ་ཡོད་པ་མི་འགོག་ཆོས་ཅན་ལ་ཡོད་པ་མི་འགོག་ཟེར་ན། ཨ་ནི་རྟགས་བྱས་པ་དེ་ཆོས་ཅན་ལ་ཡོད་མ་རེད་ཟེར། དགག་པ་བརྒྱབ་ཡོད་མ་རེད་ཟེར། འདི་གསུངས་པའི་དགོངས་པའང་ཟེར་བ་རེད། དེ་ཡིན་ནོ་ཟེར་ན། སྤྱིར་མཐུན་ཕྱོགས་དང་མི་མཐུན་ཕྱོགས་མཚན་ཉིད་དེ་གཞུང་གི་དགོངས་པ་ཡིན་པ་དང་། ལྷག་པར་དུ་ཨ་ནི་རྟགས་ཡང་དག་གི་རྩོད་གཞི་ཨ་ནི་མི་མཐུན་ཕྱོགས་སུ་མི་འགྲོ་བའི་དགོངས་པ་ཡང་གོང་དུ་བཤད་པ་ད་ག་རང་ཡིན་ནོ་ཟེར་བ་རེད། ད་གཉིས་པ། རྟགས་ཀྱི་དགག་སྒྲུབ་ཀྱི་ཡུལ་ངོས་བཟུང་བ་ཟེར་ན། རྟགས་ཀྱི་དགག་སྒྲུབ་བྱེད་ས་དེ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་རེད། འདི་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ནང་ནས་རྩ་བ། རྫས་ནི་དངོས་པོ་ལས་གཞན་མིན། གཞན་སེལ་ལས་ལྡོག་གཞན་སེལ་ལས་གཞན་ལྡོག་པ་མེད། དེས་ན་རྫས་ལྡོག་གཅིག་ཉིད་དུ། འཁྲུལ་བ་ཉིད་ལ་དགག་སྒྲུབ་བྱེད་ཟེར་ན། ད་རྫས་ནི་དངོས་པོ་ལས་གཞན་མེད་ཟེར་ན། རྫས་ཡིན་ན་དངོས་པོ་ཡིན་པས་ཁྱབ་པ་རེད་ཟེར་བ་རེད། གཞན་སེལ་ལས་གཞན་ལྡོག་པ་མེད་ཟེར་ན། ལྡོག་པ་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་ནི་རྫས་ནི་དངོས་པོ་ལས་གཞན་མེད་ཟེར། རྫས་ཡིན་ན་དངོས་པོ་ཡིན་པས་ཁྱབ་ཟེར་བ་རེད། གཞན་སེལ་ལས་གཞན་ལྡོག་པ་མེད་ཟེར་ན། ལྡོག་པ་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་རེད་ཟེར་བ་རེད། ཡིན་པའི་རྒྱུ་མཚན་དེས་ན་ཟེར་བ་རེད། དེ་ནི་རྫས་ལྡོག་གཅིག་ཉིད་དུ་འཁྲུལ་པ་ཉིད་ལ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་པའི། སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་དེའི་སྟེང་དུ་ཨ་ནི་རྟགས་ཀྱི་དགག་སྒྲུབ་བྱེད་ཀྱི་རེད་ཟེར་བ་རེད། རྫས་ལྡོག་གཅིག་ཉིད་དུ་འཁྲུལ་པ་ཉིད་ལ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་པའི་ཨ་ནི་དོན་སྤྱིའི་སྟེང་དུ་ཨ་ནི་རྟགས་ཀྱི་དགག་སྒྲུབ་བྱེད་པ་ཡིན་ནོ་ཟེར་བ་རེད། ཨ་ནི་རྩ་བ་བཤད། ད་འགྲེལ་བ་བཤད་པ་ནི་ཟེར་བ་རེད། རྫས་ཞེས་བྱ་བ་ཆོས་དུ་མ་འདུས་པ་མུ་སྟེགས་བྱེད་ལ་གྲགས་པ་དེ་ལྟ་བུ་ནི་མི་སྲིད་ལ་ཟེར་ན། དེ་ནི་མི་སྲིད་ལ་སྟེ་དོན་དག་ཅིག་མི་སྲིད་ལ་སྟེ། རྫས་ཟེར་མཁན་ཆོས་དུ་མ་དང་ངོ་བོ་དབྱེར་མེད་ཡིན་མཁན་རགས་པ་ཡན་ལག་ཅན་གྱི་རྫས་ཟེར་མཁན་གཅིག་ནི་ཤེས་བྱ་ལ་མི་སྲིད་པ་རེད་ཟེར་བ་རེད། རྫས་ཞེས་བྱ་བ་ཆོས་དུ་མ་གཅིག་ཏུ་འདུས་པ་མུ་སྟེགས་བྱེད་ལ་གྲགས་པ་དེ་ལྟ་བུ་ནི་མི་སྲིད་ལ་སྟེ། རྫས་ཟེར་མཁན་ཨ་ནི་ཆོས་དུ་མ་དང་ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་མཁན་རགས་པ་ཡན་ལག་ཅན་གྱི་རྫས་མུ་སྟེགས་པས་ཁས་ལེན་པ་དེ་འདྲས་ནི་ཤེས་བྱ་ལ་སྲིད་ཀྱི་མ་རེད་ཟེར་བ་རེད། ཨ་ནི་རང་མཚན་ཉིད་ལ་རྫས་སུ་འདོད་ན་ནི་མིང་དུ་འདོགས་པ་ལ་རག་མོད་ཀྱི་སྟེ། ཨ་ནི་དོན་རང་མཚན་ཁོ་རང་དོན་རང་མཚན་ཁོ་ན་རྫས་ཡིན་ཟེར་ལབ་ན་དེ་ལབ་མ་ཆོག་ཡོད་མ་རེད། འགྲིག་དེ་ཡོད་རེད་ཟེར་བ་རེད། ད་ལྡོག་པ་ནི་གཞན་སེལ་ཡིན་ལ་ཟེར་ན། ཨ་ནི་ལྡོག་པ་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་ལྡོག་པ་ནི་གཞན་སེལ་ཡིན་ལ་ཟེར་ན། ལྡོག་པ་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ་རེད་ཟེར། དེ་ལ་རྟོག་པས་སྒྲོ་བཏགས་པ་མ་གཏོགས་ངོ་བོར་གྲུབ་པ་མེད་དེ་ཟེར་བ་རེད། མེད་དེ་ཟེར་བ་རེད། དེ་ནི་ད་དེ་རུ་ག་སོ་རེད། སྤྱི་ཟེར་མཁན་དེ་རྟོག་པས་བཟོས་བཞག་པ་ཅིག་རེད་མ་གཏོགས་དོན་དམ་དུ་གྲུབ་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་ནི་དངོས་པོ་ཉིད་མེད་དོ། དངོས་མེད་ཡིན་ནོ་ཟེར་ན་ལྡོག་པ་ཐམས་ཅད་དངོས་མེད་རེད་ཟེར་བ་རེད། ད་འདི་དང་དོན་རང་མཚན་ཉིད་ལ་རྫས་སུ་འདོད་ན་མིང་དུ་འདོགས་པ་ལ་རག་མོད་ཟེར་ན། དོན་རང་མཚན་ཁོ་ན། དོན་རང་མཚན་དེ་ད་རང་མཚན་ཁོ་ན། དེ་དོན་རང་མཚན་ཉིད་དང་རྫས་སུ་འདོད་ན་ནི་མིང་དུ་འདོགས་པ་རག་མོད་ཟེར་ན། རང་མཚན་ནི་ཁོ་ན་རྫས་རེད་ལབ་ན་ལབ་ཆོག་གི་རེད། ལབ་མ་ཆོག་པ་གང་ཡང་ཡོད་མ་རེད་ཟེར་བ་རེད། ལྡོག་པ་ནི་གཞན་སེལ་ཡིན་ལ་ཟེར་ན། ཨ་ནི་ག་སོ་རེད། ལྡོག་པ་དེ་སྤྱི་ཡིན་པས་ཁྱབ་པ་རེད་ཟེར་བ་རེད། དོན་སྤྱི་ཡིན་པས་ཁྱབ་པ་རེད། དེ་ལ་རྟོག་པས་སྒྲོ་བཏགས་པ་མ་གཏོགས་ངོ་བོར་གྲུབ་པ་མེད་པས་ཏེ། དོན་སྤྱི་ཡིན་ན་རྣམ་རྟོག་གིས་བཟོས་བཞག་པ་ཅིག་རེད་མ་གཏོགས་དོན་དམ་དུ་རྩ་བ་ནས་གྲུབ་ཡོད་མ་རེད་ཟེར་བ། དེ་འདྲ་ཡིན་དུས་དངོས་མེད་ཡིན་ནོ་ཟེར་ན། ལྡོག་པ་ཐམས་ཅད་དངོས་མེད་འབའ་ཞིག་ཡིན་ཟེར་བ་རེད། དེས་ན་སྒྲ་དོན་ལ་དགག་སྒྲུབ་བྱེད་པའི་རང་མཚན་གོ་བའི་འཐད་པ་དང་སྟེ་ཟེར། རྒྱུ་མཚན་དེས་ན་སྣང་བཏགས་གཅིག་ཏུ་འཁྲུལ་ནས་དགག་སྒྲུབ་བྱེད་པ་ཡིན་ན་མཐར་ཐུག་འཇུག་ཡུལ་ཐོབ་པའི་དགོས་པ་ཡོད་པ་དང་ཟེར་བ་རེད། ཨ་ནི་དངོས་པོ་དང་ལྡོག་པ་གཉིས་པོ་དེའང་ཕྱེ་བའི་ཚེ་སོ་སོར་འབྱེད་ལ་སྟེ། འདི་དངོས་མེད་རེད། འདི་དངོས་པོ་རེད་ཟེར་བའི་སྐད་ཆ་དེ་ཚོ་གནས་ལུགས་ཕྱེ་བའི་སྐབས་རེད་ཟེར་བ་རེད། ཐ་སྙད་ཀྱི་རྫས་གཅིག་ཏུ་འཁྲུལ་ནས་འཇུག་ཡུལ་ཐོབ་པའི་འཐད་པ་སྟེ། གནས་ལུགས་ལ་འཇུག་པའི་སྐབས་སུ་སྣང་བཏགས་གཅིག་ཏུ་འཁྲུལ་བའི་སྒོ་ནས་འཇུག་སོང་བ་ཡིན་ན་འཇུག་ཡུལ་ཐོབ་པའི་རྒྱུ་མཚན་དེ་ཚོ་གོང་གཞན་སེལ་ལེའུར་བཤད་པ་བཞིན་ནོ་ཟེར་ན། ལེའུ་བཞི་པའི་སྐབས་སུ་རབ་བྱེད་བཞི་པས་བཤད་ཚར་བ་ཡིན་ཟེར་བ་རེད། ད་གསུམ་པ་གཞན་སེལ་གྱི་དགག་སྒྲུབ་ཀྱི་ར་བ་རེད། ད་གཞན་སེལ་གྱི་དགག་སྒྲུབ་ཀྱི་ར་བ་ཟེར་ན། དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་དགག་སྒྲུབ་ཀྱི་རྟེན་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱིའི་དབྱེ་བ་བཤད་པ་རེད། ཨ་ནི་གཞན་སེལ་གྱི་དགག་སྒྲུབ་ཀྱི་རབ་ཏུ་དབྱེ་བ་ནི་ཟེར་ན། ད་གཞན་སེལ་གྱི་དགག་སྒྲུབ་ཀྱི་དབྱེ་བ་ཟེར་དུས། དེ་ནི་གཞན་སེལ་གྱི་དགག་སྒྲུབ་ཀྱི་དབྱེ་བ་ཟེར་ན། དེ་ནི་ག་སོ་རུ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ལ་བརྟེན་ནས་དགག་སྒྲུབ་བྱེད་དགོས་རེད། དེའི་དབྱེ་བ་ཤེས་དགོས་རེད། ད་དགག་སྒྲུབ་བྱེད་དགོས་རེད་བ། དོན་དགག་པ་དང་སྒྲུབ་པ། མིང་སྒྲུབ་པ་དང་དགག་པ་གཉིས་ཀ་ཡོད་རེད། ད་མདོར་ན་གཞན་སེལ་གྱི་དགག་སྒྲུབ་ཀྱི་རབ་ཏུ་དབྱེ་བ་ཟེར་ན། དོན་སྤྱི་ལ་བརྟེན་ནས་དེ་ནི་རྟགས་ཀྱི་དགག་སྒྲུབ་བྱེད་དགོས་རེད། དེ་དགག་སྒྲུབ་ཀྱི་དབྱེ་བ་བཤད་པ་ལ་དེ་ནི་འདི་བཤད་དགོས་རེད། གཞན་སེལ་གྱི་དགག་སྒྲུབ་ཀྱི་རབ་ཏུ་དབྱེ་བ་ཟེར་དགོས་རེད། འདི་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ན་དང་པོ་རྩ་བ་ནི་ཟེར་དགོས་རེད། ཡོད་མེད་གཉིས་ཀ་ལ་བརྟེན་ནས་སྒྲ་དོན་གསུམ་གྱི་ཆོས་ཉིད་སྒྲུབ་ཟེར་འདི་རེད། ད་ཡོད་ཟེར་ན་དངོས་པོའི་གཞན་སེལ། མེད་ཟེར་ན་དངོས་མེད་ཀྱི་གཞན་སེལ། གཉིས་ཀ་ལ་བརྟེན་ཟེར་ན་གཉིས་ཀ་ལ་བརྟེན་སྒྲ་དོན་ཟེར་ན་གཉིས་ཀའི་གཞན་སེལ་ཟེར་དགོས་རེད། མདོར་ན་ཡོད་མེད་ལ་བརྟེན་ཟེར་ཡོད་པ་ལ་བརྟེན་པའི་སྒྲ་དོན། སྒྲ་དོན་ཡོད་པ་ལ་བརྟེན་པའི་སྒྲ་དོན། མེད་པ་ལ་བརྟེན་པའི་སྒྲ་དོན། གཉིས་ཀ་ལ་བརྟེན་པའི་སྒྲ་དོན་ཟེར་དགོས་རེད། སྒྲ་དོན་གསུམ་ཆར་ལ་ད་ཡོད་སྒྲ་དོན་ཟེར་ན་དངོས་པོའི་གཞན་སེལ། མེད་སྒྲ་དོན་ཟེར་ན་དངོས་མེད་ཀྱི་གཞན་སེལ། གཉིས་ཀ་ལ་བརྟེན་ནས་སྒྲ་དོན་ཟེར་ན་གཉིས་ཀའི་གཞན་སེལ་གསུམ་གྱིས་ཨ་ནི་ཆོས་ཉིད་སྒྲུབ་ཟེར་ན་ད་དོན་དང་ཐ་སྙད་གཉིས་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། དོན་དང་ཐ་སྙད་གཉིས་སྒྲུབ། ད་དོན་དང་ཐ་སྙད་གཉིས་སྒྲུབ་ཀྱི་ཡོད་རེད། དོན་ལ་ཡང་དོན་སྒྲུབ་པ་དང་དོན་དགག་པ་གཉིས་ཡོད་རེད། དེ་ནས་མིང་ལ་ཡང་མིང་སྒྲུབ་པ་དང་མིང་དགག་པ་གཉིས་ཡོད་རེད་ཟེར་བ་རེད། དེ་འདྲ་གི་དབྱེ་བ་བཤད་པ་རེད། ཨ་ནི་རྩ་བ་བཤད་འགྲེལ་བ། ད་དང་པོ་སྒྲ་དོན་གསུམ་གྱི་དབྱེ་བ་བཤད་པ་རེད། ཡོད་པའི་ཆོས་དངོས་པོའི་ཉེར་ལེན་གྱི་བུམ་པ་ལ་སོགས་པ་སྟེ་ཟེར། ཨ་ནི་དེ་བུམ་པ་ལ་སོགས་པ་དངོས་པོའི་གཞན་སེལ། དེ་ནས་མེད་པའི་ཆོས་དངོས་མེད་ཉེར་ལེན་གྱི་མ་ཡིན་པའི་རི་བོང་རྭ་ལ་སོགས་པ་སྟེ། རི་བོང་རྭ་ལ་སོགས་པ་དངོས་མེད་ཀྱི་གཞན་སེལ། ཨ་ནི་གཉིས་ཀའི་ཆོས་ཤེས་གཞན་སེལ་གྱི་སྒྲོ་བཏགས་སུ་རུང་བ་ཤེས་བྱ་ལ་སོགས་པ་སྟེ། ཨ་ནི་ཤེས་བྱ་ལ་སོགས་པ་གཉིས་ཀའི་གཞན་སེལ་དང་གསུམ་ཡོད་ཟེར་བ་རེད། གསུམ་བྱུང་བ་རེད། ད་གཞན་སེལ་གསུམ་བྱུང་བ་རེད་བ། མདོར་ན་ཡོད་པའི་ཆོས་དངོས་པོའི་ཉེར་ལེན་གྱི་བུམ་པ་ལ་སོགས་པ་སྟེ། བུམ་པ་ལ་སོགས་པ་དངོས་པོའི་གཞན་སེལ། མེད་པའི་ཆོས་དངོས་པོའི་ཉེར་ལེན་གྱི་མ་ཡིན་པ་རི་བོང་རྭ་ལ་སོགས་པ་སྟེ། རི་བོང་རྭ་ལ་སོགས་པ་དངོས་མེད་ཀྱི་གཞན་སེལ། ཨ་ནི་གཉིས་ཀའི་ཆོས། གཉིས་ཀར་གཞན་སེལ་གྱི་སྒྲོ་བཏགས་སུ་རུང་བ་ཤེས་བྱ་ལ་སོགས་པའོ་སྟེ། ཤེས་བྱ་དང་གཞལ་བྱ་ལ་སོགས་པ་གཉིས་ཀའི་གཞན་སེལ་དང་གསུམ་ཡོད་ཟེར། དེ་འདྲ་ཡོད། ད་དེ་སྒྲ་དོན་གསུམ་པོ་རེད། ཡོད་མེད་གཉིས་ཀ་ལ་བརྟེན་ནས་སྒྲ་དོན་གསུམ་གྱིས་སྒྲ་དོན་གསུམ་པོ་རེད། དེ་སྐད་དུ་ཚད་མ་རྣམ་འགྲེལ་ལས། ཐོག་མེད་བག་ཆགས་ལས་བྱུང་བའི་རྣམ་པར་རྟོག་པ་ཡོངས་གྲུབ་པ་སྟེ། རྣམ་རྟོག་གིས་བཟོས་བཞག་པའི་ཨ་ནི་དོན་སྤྱི་ལ་ཟེར་བ་རེད། ཐོག་མེད་བག་ཆགས་ལས་བྱུང་བའི་རྣམ་པར་རྟོག་པ་ཡོངས་གྲུབ་པ་སྟེ། དེ་ནི་རྣམ་རྟོག་གིས་བཟོས་བཞག་པའི་ཨ་ནི་དོན་སྤྱི་ལ་དབྱེ་ན་གསུམ་ཡོད་རེད་ཟེར་བ་རེད། ཨ་ནི་གསུམ་པོ་དེ་ག་རེ་རེད་ཟེར་ན། ཡོད་ཟེར་ན་དངོས་པོའི་གཞན་སེལ། མེད་ཟེར་ན་དངོས་མེད་ཀྱི་གཞན་སེལ། གཉིས་ཀ་ལ་བརྟེན་པའི་སྒྲ་དོན་ཏེ་གཉིས་ཀའི་གཞན་སེལ། གཉིས་ཀ་ལ་བརྟེན་པའི་སྒྲ་དོན་ཆོས་ཏེ་གཉིས་ཀའི་གཞན་སེལ་དང་རྣམ་པ་དེ་རིགས་མ་འདྲ་གསུམ་ཡོད་ཟེར་བ་རེད། ཨ་ནི་བྱས་ད་ཐོག་མའི་བག་ཆགས་ལས་བྱུང་བའི་རྣམ་པར་རྟོག་པའི་ཡོངས་གྲུབ་པ་སྟེ། རྣམ་རྟོག་གིས་བཟོས་བཞག་པའི་དོན་སྤྱི་མ་འདྲ་བ་གསུམ་ཡོད་རེད་ཟེར་བ་རེད། གསུམ་པོ་དེ་ག་རེ་རེད་ཟེར་ན། ཡོད་དེ་དངོས་པོའི་གཞན་སེལ། མེད་དེ་དངོས་མེད་ཀྱི་གཞན་སེལ། གཉིས་ཀ་ལ་བརྟེན་པའི་སྒྲ་དོན་ཆོས་ཏེ། གཉིས་ཀའི་གཞན་སེལ་དང་རྣམ་པ་དང་རིགས་མ་འདྲ་གསུམ་ཡོད་གསུངས་པ་ལྟར་རོ་ཟེར་བ་རེད། ད་དེ་ནི་གསུམ་པོ་དེའང་ཕྱི་རོལ་དུ་ཞེན་ནས་འཇོག་ལ་ཟེར་ན། གསུམ་པོ་གསུམ་པ་མ་རེད། གསུམ་པོ་ན་རོ་ཆད་པ་རེད། ཨ་ནི་གསུམ་པོ་དེའང་ཟེར། ད་གསུམ་པོ་དེའང་ཟེར་ན། གསུམ་པོ་དེའང་སྟེ་དེ་འདྲའི་ཨ་ནི་དེ་འདྲའི་སྤྱི་གསུམ་པོ་དེའང་ཟེར་བ་རེད། ཕྱི་རོལ་དུ་ཞེན་ནས་ཡུལ་དུ་འཇོག་ལ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་བཞག་པའི་སྤྱི་རེད་ཟེར་བ་རེད། ད་གསུམ་པོ་དེའང་སྟེ། ད་ལྟ་གོང་དུ་བཤད་ཟིན་མ་ཐག་པའི་སྤྱི་གསུམ་པོ་དེའང་ཟེར་བ་རེད། ཕྱི་རོལ་དུ་ཞེན་ནས་ཡུལ་དུ་འཇོག་ལ་སྟེ། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་བཞག་པའི་སྤྱི་རེད་ཟེར་བ་རེད། སྤྱི་རེད། སྤྱི་དེ་རེད། དེ་ལྟ་བུའི་ཡུལ་གསུམ་གྱི་སྒྲ་དོན་ལ་བརྟེན་ནས་ཆོས་ཉིད་གྲུབ་པ་ནི་དོན་དང་ཐ་སྙད་ཡིན་ཞིང་སྟེ། དེ་ལྟ་བུའི་སྤྱི་གསུམ་པོ་ལ་བརྟེན་ནས་དོན་དང་ཐ་སྙད་གཉིས་འགྲུབ་ཀྱི་རེད་ཟེར་བ་རེད། ད་འདི་རེད་བ། དེ་རིམ་པ་བཞིན་དུ་གསུམ་པོ་དེའང་ཟེར་མཚམས་གཅིག་བཅད། དེ་ནས་ཕྱི་རོལ་དུ་ཞེན་ནས་ཡུལ་དུ་འཇུག་ལ་ཟེར་མཚམས་གཅིག་བཅད། དེ་ལྟ་བུའི་ཡུལ་གསུམ་གྱི་སྒྲ་དོན་ལ་ནི་ཆོས་ཉིད་གྲུབ་པ་ནི་དོན་དང་ཐ་སྙད་ཡིན་ཞིང་ཟེར་མཚམས་གཅིག་བཅད། དེ་དག་ལ་ཡང་ཟེར་མཚམས་གཅིག་བཅད། དེ་ནས་ཡོད་པ་དོན་ཡོད་པ་དང་མེད་པ་སྒྲུབ་པ་དང་ཐ་སྙད་ཡོད་པ་དང་མེད་པ་སྒྲུབ་པ་གཉིས་གཉིས་བཞི་ཡིན་ནོ་ཟེར་འགྲོ་ཡ་རེད། ཨ་ནི་གསུམ་པོ་དེའང་སྟེ། ད་ལྟ་གོང་དུ་བཤད་ཟིན་པའི་སྤྱི་གསུམ་པོ་དེའང་། ཕྱི་རོལ་དུ་ཞེན་ནས་ཡུལ་དུ་འཇོག་ལ་སྟེ། དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་བཞག་པའི་སྤྱི་རེད་ཟེར་བ་རེད། དེ་ལྟ་བུའི་ཡུལ་གསུམ་གྱི་སྒྲ་དོན་ལ་བརྟེན་ནས་ཆོས་ཉིད་གྲུབ་པ་ནི་དོན་དང་ཐ་སྙད་ཡིན་ཞིང་སྟེ། དེ་ལྟ་བུའི་སྤྱི་ཡིན་ཞིང་སྟེ། དེ་ལྟ་བུའི་སྤྱི་གསུམ་ལ་བརྟེན་ནས་དོན་དང་ཐ་སྙད་གཉིས་འགྲུབ་ཀྱི་རེད་ཟེར་བ། དོན་དོན་དག་དེ་རེད། ཐ་སྙད་ཟེར་ན་མིང་གཉིས་འགྲུབ་ཀྱི་རེད་ཟེར་བ་རེད། དེ་དག་ལ་ཡང་ཟེར་ན་ཨ་ནི། དེ་དག་ལ་ཡང་སྟེ་བསྒྲུབ་བྱ་དོན་དང་ཐ་སྙད་གཉིས་པོ་དེ་ལ་ཡང་ནང་གསེས་དབྱེ་བ་བྱས་པ་ཡིན་ན་ཨ་ནི། དོན་ཡོད་པར་སྒྲུབ་པ། དོན་མེད་པར་སྒྲུབ་པ་སྟེ། དོན་ཡོད་པ་དང་མེད་པ་གཉིས་ཟེར་ཏེ་མ་དག་པ་རེད་གསུངས་འདུག་སྒྲུབ་པ་དགོས་རེད་གསུངས་འདུག་བའོ། ཨ་ནི་གཉིས་སུ་ཕར་བསུབས་ནས་བའོ་ས་ག་བཏགས་ག་ཡི་སྒྲུབ་པ་སྒྲུབ་པ། དོན་ཡོད་པ་དང་མེད་པར་སྒྲུབ་པ་དང་ཟེར་རེད། ཨ་ནི་དོན་དག་ཡོད་པར་སྒྲུབ་པ་དོན་དག་མེད་པར་སྒྲུབ་པ་གཉིས་བྱས། དེ་ནས་ཐ་སྙད་ཡོད་པ་དང་མིང་ཡོད་པར་སྒྲུབ་པ། མེད་པར་སྒྲུབ་པ་མིང་མེད་པར་སྒྲུབ་པ་གཉིས་ཏེ། ཨ་ནི་རེ་རེ་ལ་གཉིས་གཉིས་བྱས་ནས་བཞི་ཡིན་ནོ་ཟེར་བ། ད་འདི་ལ་ཟེར་དགོས་རེད། དགག་སྒྲུབ་དབྱེ་བ་ཟེར་ཏེ། གཞན་སེལ་གྱི་དགག་སྒྲུབ་ཀྱི་དབྱེ་བ་ཟེར་ན། ད་གཞན་སེལ་ལ་བརྟེན་ནས་དགག་སྒྲུབ་བྱེད་དགོས་རེད། དགག་སྒྲུབ་བྱེད་དུས་དོན་སྒྲུབ་པ་དང་དགག་པ་ཡོད་རེད། མིང་སྒྲུབ་པ་དང་དགག་པ་གཉིས་ཡོད་རེད། ཨ་ནི་དོན་སྒྲུབ་དུས་ཁོ་ན་གཉིས། མིང་སྒྲུབ་དུས་གཉིས་གཉིས་བྱས་བཞི་ཆགས་པ་ཡིན་ཟེར་བ་རེད། ལགས་སོ།